ང་རོ་ཡོད་མེད་པ་བར་མ་བདག་པོའི་སྒྲ་དེ། བདག་པོའི་སྒྲ་དེ་ཀ་མདའ་ན་པ་མ་ས་དང་གྲངས་མཐར་པ། ང་ར་ལ་མཐའ་མེད་ལ། བདག་སྒྲ་ཡང་བསྐྱར་པ་དང་ནི་ཁྱབ་པ་པ་གཉིས་སྦྱོར་བ་ལས། མིང་ཚིག་པ་བ་ཕལ་ཆེར་འདྲ་མ་ནི་གཉིས་མེད་ལ་ཞེས་པ་དེ་ནི་མ་ནི་ཡང་རུ། འདི་ལ་དེ་ནི་ཅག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 ་ཟེར་ནས་གསུངས་ཡོང་དུས། དེ་ནི་ང་རང་ཚོས་བདག་སྒྲ་ཟེར་ཡ་དེ། འདིའི་ལེགས་བཤད་ལྗོན་དབང་ནང་ལ་དེ་ནི་བདག་སྒྲ་གི་ཕྲད་ཟེར་ན་བདག་སྒྲ་གི་རྐྱེན་ཟེར་ན་དེ་ལ་དེ་ནི་དྲུག་འདུག་ཨ་ལ་དྲུག་ག་ནི་ཅི་ནི་དྲུག་ཡོད་རེད་ཟེར་ན་དེ་ནི་ན་རོ་ཡོད་མཁན་དང་མེད་མཁན་ཟེར། སུ་ལ་ན་རོ་ཡོད་མཁན་པ་བ་མ་གསུམ་པོ་ལ་ཨ་ལ་པ་ནི་བ་མ་གསུམ་པོ་ལ་དེ་ནི་ན་རོ་ཡོད་རྒྱུ་ཅི་ན་པོ་བོ་མོ། ན་རོ་མེད་རྒྱུ་ཅི་ན་དེ་ནི་པ་བ་མ་ཟེར། ཨོ་དེ་སོང་དུས་མཉམ་དུ་བསྡོམས་པའི་དེ་ནི་ན་རོ་ཡོད་མཁན་གྱི་གསུམ་དང་ན་རོ་མེད་མཁན་གྱི་གསུམ་དྲུག་ཡོད་རེད། དེ་བདག་པོའི་སྒྲ་ཟེར་ཡ་དེ་ག་རེ་བདག་པོའི་སྒྲ། ད་འདི་ང་རང་ཚོའི་མིང་གཅིག་ལ་དེ་ནི་མིང་གི་ཐ་མ་ལ་ཟེར་ནས་དེང་གི་རྩ་བ་ནང་ལ་དེ་ནི་གང་ཡང་རུང་བའི་མིང་མཐར་དེ་ནི་པུ་ལིང་ག་ཡི་སྒྲ་མེད་པ་དེ་ལ་པུ་ལིང་ག་སྦྱར་ན་བདག་པོའི་ས་ནས་ཤེས་པར་བྱ་ཟེར་ནས་མིང་གི་ཐ་མ་ལ་དེ་ནི་འདི་ག་རེ་ཟེར། བདག་སྒྲ་དེ་སྦྱར་ཡོང་དུས། དེའི་བདག་པོ། དེ་ཡོད་པ། དེ་ལ་དམིགས་པ། དེ་འདྲའི་དོན་ཞིག་གི་དེ་ནི་སྒྲ་ཅིག་རེད་བསམ། དེ་ལ་དེ་ནི་ང་རང་ཚོ་ད་བདག་སྒྲ་འདྲ་བོ་དེ་འདྲའི་སྔར་དེ་ནི་གཟིགས་མ་མྱོང་ནི་ཡིན་ན་ནི་དེ་ནི་གཅིག་པ་དང་པོ་དང་དེ་ནི་མ་དང་མོ་དེ་འདྲའི་སྦྱར་ཡོང་དུས་ནི་བདག་སྒྲ་ཡང་འཁྲུག་ས་འདྲ་ཡོད་རེད་ཟེར། ག་རེ་ཟེར་ན་ཁྱད་གཞི་བརྗོད་བསྡད་ས་གི་དེ་འདྲའི་གི་སྒྲ་དེ། མིང་རྐྱང་པ་ཡིན་དེ་འཇོག་གི་དེ་ནི་ཡང་བ་པོ་བ་བོ་མ་མོ་སྦྱར་བསྡད་ས་དང་ཁྱད་ཆོས་ལ་ཡང་དེ་འདྲའི་སྦྱར་བསྡད་མཁན། བྱ་ཚིག་ལ་ཡང་དེ་འདྲའི་སྦྱར་བསྡད་མཁན་འདུག་ཨང་། ད་དེ་འདྲའི་སྔར་ཁོ་རང་མིང་གི་ཆ་བྱ་ཚིག་གི་མིང་ཡིན་ན་འདྲ། ཁྱད་ཆོས་བརྗོད་པའི་མིང་ཡིན་ན་ཁྱད་གཞི་བརྗོད་པའི་མིང་ཡིན་ན་དེ་འདྲའི་སྔར་ནས་ཁོ་རང་ད་ལྟ་གི་ཕྲད་དྲུག་པོ་ཡོད་བསྡད་མཁན་ཅིག་ཡིན་ན་དེ་བདག་སྒྲ་མ་རེད་གསུངས་ནས། དེ་གསུངས་འདུག་ཨང་། ད་དེ་སྔར་མེད་རྒྱུ་གཅིག་ལ་དེ་ནི་གསར་དུ་ཕར་སྦྱར་ནས། མིང་གི་ཐ་མ་ལ་ད་ལྟ་གི་ཕྲད་དྲུག་པོ་འདི་སྦྱར་ཡོང་དུས། དེའི་བདག་པོ་སྟོན་པ། དེ་ཡོད་པ་སྟོན་པ། ནུས་པ་སྟོན་པ་དེ་འདྲའི་གི་ཕྲད་ཡིན་ན་ནི་དེ་བདག་སྒྲ་རེད། དཔེར་ན་ང་རང་ཚོའི་ཁྱད་གཞི་བརྗོད་པའི་མིང་ཟེར་ན། ད་དཔེར་ན་རྐང་པ། ལག་པ། ད་དེ་ནི་ཀ་བ། བུམ་པ། ཁང་པ། དེ་འདྲའི་ང་རང་ཚོའི་ཕུང་པོ། ད་དེ་འདྲའི་ཡོད་རང་ལ་དེ་གཅིག་ནི་སྦྱར་བཞག་ས་དེ་དེ་ཁྱད་གཞི་བརྗོད་པའི་མིང་ཁོ་རང་། ཡེ་ཐོག་མ་ནས་མིང་གྲུབ་མ་ཐག་ནས་ཁོ་རང་མིང་གཅིག་རེད་མ་གཏོགས་དེ་ལ་དེ་ནི་བདག་པོ་དང་ནུས་པ་ཡོད་པ་ཅི་ཡང་བསྟན་ཐུབ་མ་རེད། མིང་གི་ཁོ་རང་ཆ་ཤས་གཅིག་རེད། དེའི་རྒྱབ་ལོགས་ཀ་དེ་ནི་པ་དང་པོ་དང་མོ་ཟེར་གཅིག་འདུག་ཨ། འོ་དེ་དང་དེ་མིང་གི་ཆ་ཤས་རེད། མིང་གི་ཆ་ཤས་ཡིན་ནི་སོང་དེ་བདག་སྒྲ་མ་རེད་གསུངས། ད་དེ་ནི་ཁྱད་ཆོས་བརྗོད་པ་ཡིན་ན་དེ་ནི་ལེགས་པོ་མཛེས་པོ་ཡོད་རེད་བ། ང་རང་ཚོ་འོ་དེ་འདྲའི་གི་དེ་ཆ་དེ་ཡང་། རིང་པོ་མཐོ་བ་དམའ་བ་དེ་འདྲའི་གི་གྲངས་ཀྱི་ད་དེ་མ་དང་མོ་དང་པ་དང་པོ་དེའི་གྲངས་དེ་ཡང་བདག་སྒྲ་མ་རེད་གསུངས། དེ་རེད། ད་དེ་ནི་བྱ་ཚིག་ལ་ཡང་དེ་ནི་བྱེད་པ་སྒྲུབ་པ། སྐད་ཆ་བཤད་དེ་ནི་སྐད་ཆ་བཤད་པ། བྱ་བ་སྒྲུབ་ཟིན་པ་སྒྲུབ་པ། རང་ལ་དེ་འདྲའི་འགྲོ་བ་བསྡད་པ་སོང་བ་དེ་འདྲའི་གི་ཆ་དེ་འདུག་ཨ། དེའི་གྲངས་ཡང་བདག་སྒྲ་མ་རེད་གསུངས། འོ་དེའི་ཐོག་མ་དེ་ནི་དགེ་རྒན་གྱིས་ངོ་སྤྲོད་ཅིག་འགྲོ་དགོས་རེད་གསུང་གི་འདུག་ཨ། ལ་ད་འདི་ཁྱད་གཞི་བརྗོད་པ་ལབ་ན་ད་ཆོས་ཅན་ཟེར་ན་ཁྱད་གཞི་ཟེར་ན་དོན་གཅིག་རེད། དེ་རེད། འདི་བརྗོད་བསྡད་ས་གི་ད་ཅིག་རྐང་པ་ལག་པ་དང་ཁང་པ་དང་བུམ་པ་དང་དེ་འདྲ་གི་གྲངས་ཀྱི་པ་དང་པོ་ཡོད་དེ་འདུག་ཨ། དེ་བདག་སྒྲ་ཡང་མ་རེད། དེ་ཁྱད་ཆོས་བརྗོད་བསྡད་ས་གི་ལེགས་པོ་མཛེས་པོ་རིང་པོ་མཐོ་བ་དམའ་བ་དེ་འདྲ་གི་གྲངས་ཀྱི་ཁྱད་ཆོས་བརྗོད་ཀྱི་མིང་རེད། དེ་ཡང་མིང་རྐྱང་པ་ཅིག་རེད། བདག་སྒྲ་མ་རེད། ད་བྱ་ཚིག་ལ་ཡང་དེ་འདྲ་གི་པ་དང་པོ་སྦྱར་བསྡད་ས་གི་དེའི་གྲངས་དེ་ཡང་བདག་སྒྲ་མ་རེད་ཟེར། དེ་ནི་མིང་གི་ཆ་དང་མ་ནོར་ཟེར་ནས་གསུངས་ཡ་དེ་དེ་འདྲ་གི་ཆ་ལ་དེ་ནི་མིང་རྐྱང་པ་ཡིན་རྒྱུ་དང་དེ་ནི་བདག་སྒྲ་གི་ཕྲད་སྦྱར་བཞག་རྒྱུ་གཉིས་ཀྱི་ཁྱད་པར་ཤེས་ནས་ཧ་གོ་དགོས་རེད་གསུངས་ཡ་དེ། ཨོ་དེ་འདྲ་རེད་གསུངས་ནས། ད་ལྟ་འདི་ལ་དེ་ནི་ན་རོ་ཡོད་མེད་པ་བ་མ་ཟེར་ནས་ན་རོ་ཡོད་མཁན་གྱི་དེ་ནི་ སྤོ་བོ་མོ་དང་ན་རོ་སྨྲས་མཁན་གྱི་པ་ཕ་མ། དེ་ནི་བདག་པོ་སྟོན་བྱེད་ཀྱི་སྒྲ་རེད་སོ། ད་བདག་པོའི་སྒྲ་སྟེ། བདག་པོའི་སྒྲ་སྟོན་བྱེད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཡ་འགྲོ། འདི་འདྲའི་གི་གཏན་ཚིགས་བཀོད་པའི་ང་རང་ཚོའི་དམ་བཅའ་ཡི་ནང་ནས་གཏན་ཚིགས་འདྲེན་པ་ཟེར་ཡ་དེ་རྒྱུ་མཚན་འདྲེན་པའི་ལྷག་བཅས་དེ་གི་ད་ཕར་ངོ་སྤྲོད་བྱེད། དེ་བཤད་ཡོང་གི་རེད། དེ་བྱས་ཡོང་དུས་བཞི་པ་ན་རོ་ཡོད་པའི་པོ་དང་བོ་དང་མོ་གསུམ་དང་། ན་རོ་མེད་པའི་པ་དང་དེ་ནི་བ་དང་མ་དེ་དྲུག་པོ་དེ་སྔར་མིང་གི་ཆ་ཤས་སུ་མེད་པ་ཟེར། སྔར་མིང་གི་ཆ་ཤས་སུ་མེད་པ་ལབ་ན་དེ་ཁྱད་གཞི་བརྗོད་པའི་མིང་གི་ཆ་ཤས་ཡང་མེད་ཀྱང་ཁྱད་ཆོས་བརྗོད་པའི་མིང་གི་ཆ་ཤས་ཡང་མེད་ཡ། ད་བྱ་ཚིག་གི་དེ་ནི་མིང་གི་ཆ་ཤས་ལ་ཡང་མེད་ཀྱང་ཅིག་འོ་དེ་འདྲའི་ཅིག་ལ་དེ་ནི་གསར་དུ་དེ་ནི་སྦྱར་ཡོང་དུས་ཕན་གྱི་རྩ་བ་ནང་ལ་དེ་ནི། གང་མང་བརྗོད་པའི་མ་མཐར་པུ་ལིངྒ་ཡི་སྒྲ་མེད་པ་དེ་ལ་པུ་ལིངྒ་སྦྱར་ན་བདག་པོའི་ས་ནས་ཞེས་པ་བཞིན་སྔར་མེད་པ་ལ་གསར་དུ་སྦྱར་ན། ད་དེ་ནི་བདག་སྒྲ་རེད་ཟེར་ན་སོང་བ་དེ་དེ་ནི་ང་རང་ཚོའི་པཎ་ཆེན་གྱི་ད་དེ་སི་ཏུ་འགྲེལ་ཆེན་ནང་ལ་དེ་ནི་འདིའི་ནང་གི་བདག་སྒྲ་གི་ནང་ནས་པ་དང་པོ་ཟེར་དེ་གཉིས་པོ། གཙོ་བོ་བྱས་ནས་དེ་ནི་འགྲོ་དགོས་རེད། དེ་ག་རེ་རེད་ཟེར་ན་ཕན་གྱི་ད་དེ་རྩ་བ་ལ་གཞིར་བཞག་བྱས་ཡོང་དུས་པུ་ལིངྒ་ཟེར་ན་དེ་ནི་པུ་རུ་ཤ་ཟེར་ཡ་དེ་སྐྱེས་བུ། ལིངྒ་ཟེར་ན་རྟགས་ཟེར་ད་དེ་ཕན་གྱི་དེ་སཾ་སྐྲྀཏ་གི་འབྲུ་ཟེར་ནས་ཕར་ང་རང་ཚོ་བསྒྱུར་ཡོང་དགོས་རང་ལ་དེ་བྱས་ཡོང་དུས་སྐྱེས་བུའི་རྟགས་ཅན་ལ། དེ་ནི་སྐྱེས་བུ་ལ་དེ་ནི་ཕོ་ཡི་རྟགས་ཅན་ལ་དེ་ནི་པ་དང་པོ་ཞེས་པའི་སྒྲ་མ་གཏོགས་འགྲོ་གི་མ་རེད་གསུངས་རེད། དེ་མིན་ན་འགྲེལ་ཆེན་ནང་དེ་ཡོད་རེད། ད་མ་དང་མོ་ཡང་བདག་སྒྲ་ཡིན་དུ་ཆུག་ཀྱང་། དེ་ནི་སྐྱེས་བུའི་རྟགས་ཅན་མ་རེད། པུ་ལིངྒ་མ་རེད་ཟེར་ནས་ང་རང་ཚོས་ཇ་མ་དང་ཆང་མ་དང་དེ་འདྲའི་གི་སྒྲ་དང་བདག་སྒྲ་སྦྱར་བསྡད་ས་ཡོད་རང་ལ་འོ་དེའི་གྲངས་དེ་ད་ནི་བདག་སྒྲ་ཡིན་གྱི་ཡོད་ཀྱི་རེད། ཡིན་ན་ཡང་དེ་ནི་སྐྱེས་བུའི་རྟགས་ཅན་མ་རེད། ད་ལྟ་བ་དང་བོ་ཟེར་ཡ་དེ་ནི་འགྲེལ་ཆེན་རང་ལུགས་ལ་དེ་ནི། བདག་སྒྲ་མ་རེད་ཟེར་ནས་གསུངས་རེད། ད་འདི་ལ་དེ་ནི་དངུལ་ཆུ་ཡབ་སྲས་གཉིས་ཀྱི་སི་ཏུའི་ཞལ་ལུང་ནང་ལ་དེ་ནི་འགྲེལ་བ་རྒྱག་སྟངས་དང་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ད་ལྟ་ལེགས་བཤད་ལྗོན་པའི་དབང་པོ་དཀའ་གནད་གསལ་བའི་མེ་ལོང་དེའི་ནང་ཁས་ལེན་སྟངས་དེ་ནི་དེ་ཡང་ཕན་ན་སཾ་སྐྲྀཏ་གི་འབྲུ་ལ་དེ་ནི་གཉིས་ཆ་འགྲོ་གི་རེད། ཕན་གི་ནང་ལ་དེ་ནི་པུ་ལིངྒ་ཡི་སྒྲ་མེད་པ་ཞེས་པའི་པུ་ཞེས་པ་དེ་བསྡུས་པ་ལ་ངོས་འཛིན་གྱིས། དེ་ན། ཙནྡྲ་པ་མདོ་པར་ཎི་བ་དབྱངས་ཅན་སྒྲ་མདོ་ཁ་སང་ང་རང་ཚོའི་སྒྲ་དེ་འགྲེལ་བ་འདྲ་བོ་དེ་དབྱངས་ཅན་སྒྲ་མདོ་འགྲེལ་བ་རེད། དེའི་ནང་ལ་ཀུ་ཙུ་ཀྲུ་ཏུ་པུ་བསྡུས་པ་རྣམས་སོ་ཟེར་དུས་ཀུ་ཞེས་པའི་སྐར་སྡེ་ཙུ་ཞེས་པའི་སྐར་སྡེ་དང་པུ་ཞེས་པའི་པར་སྡེ་ལ་མཚོན་ན། དེ་ནི་པུ་ཞེས་པ་ནི་པ་ཡི་སྡེ་པ་ལ་མཚོན་གྱི་རེད། པ་ཕ་པ་བ་ཧ་མ། དེའི་ནང་ལ་དེ་ནི་ལིངྒ་ཟེར་དེ་རྟགས་ཅན། ག་རེ་གི་རྟགས་ཅན། ཕོ་ཡི་རྟགས་ཅན། མ་ནིང་གི་རྟགས་ཅན། མོ་ཡི་རྟགས་ཅན། དེ་ཡོད་རེད། དེ་ཅི་ཡོང་དུས་དེ་ནི་དངུལ་ཆུ་ཆོས་རྗེ་བཟང་པོ། ཁོང་གི་གསུང་སྟངས་དང་དབྱངས་ཅན་གྲུབ་པའི་རྡོ་རྗེའི་གསུང་སྟངས། ང་རང་ཚོའི་ཀུན་མཁྱེན་གྱི་གསུང་སྟངས་དེ་དེ་ནི་འབྲེལ་བ་ཏག་ཏག་ཅིག་ནི་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། གོ་བ་ལེན་སྟངས་དང་མཁས་པ་རྣམས་ནི་གསུང་ཡོང་དུས་ཁོ་ཐུན་མོང་མ་ཡིན་པ་གསུང་རང་ལ་ནི་དེ་ཅི་དུས་ད་དཔེར་ན་གོ་བ་ལེན་སྟངས་དེ་ག་རེ་རེད་ཟེར་ན་གཅིག་གི་ནི་དེ་ནི་སྐྱེས་བུའི་རྟགས་ཅན་ལ་དེ་ནི་མར་འགྲོ། གཅིག་གི་ནི་སྡེ་ཚན་ལ་བྱས་ནས་དེའི་ནང་གི་ད་དེ་ང་རང་ཚོའི་རྟགས། སྐྱེས་བུའི་རྟགས། མོ་ཡི་རྟགས། མ་ནིང་གི་རྟགས་ཅན་ཟེར་ནས་དེ་འདྲ་བྱས་ནས་ངོས་འཛིན་བྱེད་ཡོང་དུས། ད་ལྟ་ང་རང་ཚོའི་ལེགས་བཤད་ལྗོན་པའི་དབང་པོ་དེ་ད་སཾ་སྐྲྀཏ་གི་དེ་ནི་སྒྲ་གཞུང་འདྲ་བོ་བྱས་ན་སྡེ་ཚན་ལ་སྦྱར་ཡ། པུ་ལིངྒ་ཞེས་པའི་པུ་ཞེས་པའི་བར་སྡེ་ལ་གོ་ཡ་གྱིས། བར་སྡེ་གི་ནང་ནས་པ་དང་པོ། བ་དང་བོ། མ་དང་མོ། འོ་དེ་རྗེས་འབྲང་བྱས་ནས་སོང་རེད་ཟེར་བ་རེད། ཕྱི་མ་ང་རང་ཚོའི་ལེགས་བཤད་ལྗོན་པའི་དབང་པོ་དང་སི་ཏུའི་ཞལ་ལུང་། ནི་དཀའ་གནད་གསལ་བའི་མེ་ལོང་། དེ་འདྲའི་གི་ནང་ལ་བདག་སྒྲ་ཅིག་འདུག་ཨ་ལ་ཟེར་ཏེ། ཡང་ཁ་ཤས་མགོ་མ་ཚོས་ཏེ་ཨ་དེ་ཁ་ཁ་ཅིག་བཤད་དགོས་རེད། མཚུངས་གི་ཡོད་མ་རེད། དེ་ཅིག་ག་རེ་ཟེར། འགྲེལ་ཆེན་དང་མ་མཚུངས་པ་ཅིག་ཕྱིན་ཅི་ལོག་ཅིག་བཤད་རྒྱུ་རེད་མདོག་མདོག་དེ་འདྲའི་མགོ་མི་ཚོས་མཁན་དེ་ཚོ་བཤད་དགོས་རེད་ན་ལ་རེད། དེ་འདྲའི་རྩ་ནས་རེད་གོ་མ་རེད། ཁོང་རྣམ་པ་གི་གསུང་སྟངས་དེ་དེ་ན་ང་རང་ཚོའི་འབེན་གི་སྒང་དེ་ནི་ཕར་མདའ་འཕང་ལས་ནང་བཞིན་ཏག་ཏག་འགྲོ་རྒྱུ་ཅིག་རེད་གསུང་གི་རེད། གཅིག་གི་སྡེ་ཚན་ལ་ངོས་འཛིན་ནི་དེའི་ནང་ནས་སྐྱེས་བུའི་རྟགས་ཅན། མོ་ཡི་རྟགས་ཅན། མ་ནིང་གི་རྟགས་ཅན་ངོས་འཛིན་ནི་རང་ལུགས་ད་ལྟ་འདི་ལེགས་བཤད་ལྗོན་དབང་དེ་རེད། ད་དཔེར་ན་པཎ་ཆེན་གྱི་ད་དེ་སྡེ་ཚན་ལ་ངོས་མ་བཟུང་བ་གཅིག་པུ་རུ་ཤ་ཟེར་ཏེ་སྐྱེས་བུ་ལ་གོ་རྒྱུ་གཅིག་ལིངྒ་ཟེར་ཏེ་རྟགས་ལ་གོ་རྒྱུ་ནི་སྐྱེས་བུའི་རྟགས་ཅན་ལ་པ་དང་པོ་གི་བདག་སྒྲ་རེད། དེ་དངོས་བསྟན་རེད། གཙོ་ཆེ་བ་ཤུགས་བསྟན་ལ། ད་ཤུགས་བསྟན་ལ་ད་དེ་ཡིན་དུ་ཆུག་ཀྱང་ཟེར་ཏེ་མ་དང་མོ་དང་དེའི་གྲངས་དེ་ད་ཡོད་པ་དེ་ཕར་ཤུགས་བསྟན་ལ་ང་རང་ཚོ་གོ་ཡ་ཅིག་ཡོད་རེད་ཟེར་ཞིབ་ཆ་ཅིག་དེ་གསུང་དགོས། ད་ལྟ་འདི་ལེགས་བཤད་ལྗོན་པའི་དབང་པོ་ལ་དངོས་བསྟན་ཁོ་རང་ལ་དེ་ནི་དྲུག་འདུག་ཨ་ལ་ད་ནི་སི་ཏུའི་ཞལ་ལུང་ནང་དེ་ནང་བཞིན་ཡོད་རེད། ཅིག་ཡོང་དུས་ཕེབས་ངེ་ན་དེ་ནི་སི་ཏུ་ཞལ་ལུང་ནང་ཆི་གི་ནི་འདི་ཟླ་གྲགས་ཁ་ཐུག་མ་གཟིགས་བྱས་ན་དེ་ནི་ཕེབས་ན་པཱ་ཎི་བ་དང་ཙནྡྲ་བ། དེ་འདྲའི་གི་ལ་ནི། པཱ་ཎི་ནི་བི་ཡ་ཀ་ར་ཎམ། ཙནྡྲ་བི་ཡ་ཀ་ར་ཎམ་ཟེར། སོ་བ་ར་སོ་ཏུ་བི་ཡ་ཀ་ར་ཎམ་ཟེར་ནས་སྒྲ་མདོ་དྲངས། དེའི་ནང་ལ་དེ་ནི་ཨུཏྤལ་དང་བཅས་པའོ་ཟེར། དེ་ནི་ཀུ་སུ་ཏྲི་དུ་བུ་དེ་བ་རྣམས་སོ་ཟེར་ནས་ལུང་ཁ་ཁ་བྱས་ནས་དྲངས་ནས་དེའི་ནང་གི་ད་དེ་ཕོ་མོ་མ་ནིང་གི་རྟགས་ཅན་དེ་དྲངས་ཡོང་སོང་། དེ་ཅི་ཡོང་དུས་ད་ལྟ་འདི་རང་ནི་ལེགས་བཤད་ལྗོན་དབང་དེ་དེ་རེད་རེད། ཁྱེད་ཚོ་ཨ་ན་དེ་གཞུག་མ་ཡང་ཁ་ཁ་འདྲ་ང་རང་ཚོ་ལེགས་པོ་རེད་ད་དེ། གོ་བ་ལེན་སྟངས་དེ་རེད། གཅིག་པ་གཅིག་རྐྱང་འགྲོ་གི་རེད། ད་དེ་ནི། འདི་ནང་ག་རེ་གསུངས་འདུག་ཟེར་ན་དེ། མ་དེ་དྲུག་པོ་དེ་ལ་སྔར་མིང་གི་ཆ་ཤས་སུ་མེད་པ་ཟེར། མིང་གི་ཆ་ཤས་ཟེར་ཏེ་མིང་ལ་ཁྱད་གཞི་བརྗོད་པའི་མིང་། ཁྱད་ཆོས་བརྗོད་པའི་མིང་། བྱ་ཚིག་གི་མིང་ཟེར། ད་བསྡུས་ན་དེ་རེད། ད་ཕར་རྒྱས་པ་བྱས་ན་དགུ་ཅིག་བཤད་འགྲོ་གི་འདུག་ཨ་ནི་ད་ཡིན་ན་ཕར་ནང་ཚུར་ད་ལྟ་དེ་ན་བསྡུ་ཐུབ་ཀྱི་ཡོད་ཀྱི་རེད། ནང་ཚུར་ཅིག་ཡོང་དུས་ད་དེ་འདྲའི་གི་མིང་གི་ཆ་ཤས་ཡིན་ལབ་དུས། མིང་གི་ཆ་ཤས་སུ་མེད་པ་ལབ་དུས་ང་རང་ཚོའི་རྐང་པ་ལག་པ་ཟེར་ཡག་གི་དེའི་བར་དུ། རྐང་པ་ལག་པ་ཟེར་ཡག་གི་བར་དེ་གི་དམིགས་བསལ་དེ་ལ་ཡོད་པ་གནས་པ་བདག་པོ་བསྟན་ཐུབ་ཡག་ཅིག་ཡོད་མ་རེད། ཁོ་རང་མིང་གི་ཆ་ཤས་རང་ལ་ཆ་ཤས་ཟེར་ན་ཧ་གོ་རང་མིང་གི་ཆ་ཤས་ཅིག་ཁོ་རང་ཚིག་གྲོགས་འདྲ་བོ་རེད་མ་གཏོགས་གཞན་ལོགས་ཁ་ཡོད་མ་རེད། དེ་འདྲའི་མིང་གི་ཆ་ཤས་སུ་བསྟན་འཇོག་གི་ཐོག་མ་ཉིད་ནས་མིང་གི་ཆ་ལ་དེ་ནི་པ་དང་པོ་དང་ད་ལྟ་གི་དྲུག་པོ་ཡོད་རྒྱུ་དེ་འདྲའི་མ་ཡིན་པ། སྔར་མེད་རྒྱུ་ཅིག་ལ་ག་འདྲ་ཅིག་ནས་བཞག་རེད་ཟེར་ན་ཏོ་ཡི་ཟེར་ན་ཅོལ་ཟེར་ན་ཆུ་ཟེར་ན་འགག་ཟེར་ན་ལྷ་རྩེ་ཟེར་ན་ཆང་ཟེར་ན་དེ་འདྲའི་ལྟ་བུ་ལ་ད་གསར་དུ་སྦྱར་ན་གསར་དུ་གང་སྦྱར་ན་གང་གིས་བདག་སྒྲ་གི་རྐྱེན་ཟེར་ན་འདྲ་བདག་སྒྲ་གི་ཕྲད་དྲུག་པོ། རེ་རེ་བྱས་ནས་ཁོ་རང་སྦྱར་ན། སྔར་གྱི་མིང་དོན་མི་སྟོན་པ་དེའི་བདག་པོའམ། སྔར་ཡ་སྒང་ལ་དེ་ནི་མིང་རྐྱང་པ་ཅིག་བསྟན་གྱི་འདུག་ཨ། དེ་འདྲའི་ཙམ་མ་ཡིན་པ་དེ་དེའི་སྒང་ལ་ག་རེ་ཟེར་ན། དེའི་བདག་པོ་ཡིན་པ་དེ་ལ་གནས་པ་དེ་ལ་ཡོད་པ་དེ་འདྲའི་སྟོན་བྱེད་རེད་ད་གསུངས། དེའི་བདག་པོའམ། ད་ལྟ་ཅིག་གི་དེ་ནི་ཏོ་ཡི་ཅོལ་ཆུ་འགག་ལྷ་རྩེ་ཆང་ཟེར་ཡ་ཅིག་འདུག་བ། དེ་ནི་ལ་ད་དེ་ནི་རྒྱབ་ལོགས་ལ་བདག་སྒྲ་གི་རྐྱེན་སྦྱར་ཡོང་དུས་དེའི་བདག་པོ་དང་དེ་སྡོད་མཁན་དང་དེ་ལ་གནས་མཁན་དེ་འདྲའི་གི་ད་ནི་དོན་གཞན་ཅིག་སྟོན་པ་རེད་གསུངས། དེ་དོན་གཞན་ཅིག་སྟོན་སྟངས་ག་འདྲ་རེད་ལབ་ན་བདག་པོའི་སྒྲ་སྟེ། དེ་ལ་བདག་པོ་སྟོན་བྱེད་ཀྱི་སྒྲ་སྟེ། རྒྱུ་མཚན་ག་རེ་རེད་ཟེར་ན་དཔེར་ན་འདི་འདྲ་ཞིག་དང་གསུངས། ད་ཅི་ཡང་སྒང་ལ་ཏོ་རི་ཟེར་ཡ་ཅིག་བཞག་ཡོང་ང་ལ། ད་ཏོ་རི་ཟེར་ཡ་གི་རྒྱབ་ལོགས་ལ་པོ་བཞག་ན། དེ་ལ་གནས་མཁན་དེ་ལ་དེའི་བདག་པོ་དེ་ལ་སྡོད་མཁན། འོ་དེ་འདྲའི་གི་ཆ་སྟོན་མཁན་ཡིན་ན། ད་དེ་ལ་བདག་སྒྲ་ཟེར་གི་རེད། བདག་སྒྲ། ཁྱེད་ཚོ་ཨ་ལ་ད་ཅི་ཡིན་ན་ཏོ་རི་ཟེར་ཡ་དེ་ས་ཆ་ཅིག་གི་མིང་རེད་འདུག་ང་རང་ཚོ། ས་ཆ་ཅིག་གི་མིང་ཡིན་པ་ཅིག་ད་དེའི་རྒྱབ་ལོགས་ལ་པོ་ཟེར་ནས་སྦྱར་ཡོང་དུས་ས་ཆ་དེ་ལ་སྡོད་མཁན། ས་ཆ་དེའི་བདག་པོ། ས་ཆ་དེ་ལ་གནས་མཁན། འོ་དེ་འདྲའི་གི་ད་དེ་པོ་དེ་གི་ཚིག་ཕྲད་ཀྱི་རྐྱེན་དེ་སྦྱར་ཡོང་དུས་དེའི་ནུས་པ་དེ་དེ་འདྲ་ཟེར་འདུག་ཨང་། དེ་འདྲའི་ལ་བདག་སྒྲ་ཟེར་དགོས་རེད། ད་སོང་རེད་བདག་སྒྲ། ད་ཅི་ཡིན་ནི་སྒང་ལ་ཅོལ་ཟེར་ཡ་གཅིག་པོ་ཡིན་པ། ད་དེའི་རྒྱབ་ལོགས་ལ་ཅོལ་པོ་ཟེར་ནས་སྦྱར་ཡོང་དུས། ད་དེ་ནི་འདི་ལ་གོ་བ་ལེན་སྟངས་གཉིས་འདུག་ཅོལ་ཟེར་ཡ་དེ་རྐང་པ་ལ་དེ་ནི་ང་རང་ཚོ་ཐང་པོ་འགྲོ་བསྡད་མཁན། དེ་ལ་རྐང་པ་འཐམ་མཁན། འོ་དེ་འདྲའི་ལ་དེ་ནི་རྐང་པ་ནད་པ་དེ་འདྲའི་ལ་ཅོལ། ད་དེའི་འོག་ཏུ་སྦྱར་ཡོང་དུས་ད་དེའི་ད་དེ་ནི་ན་མཁན་གྱི་བདག་པོ་གང་ཟག་ཁོ་རང་དངོས་སུ་བསྟན་ཡག་གི་དེ་འདྲའི་གི་ཆ། འོ་དེ་གོ་ཡག་ཅིག་འདུག་ཨ་ལ་དེ་འདྲ་ཡོང་དུས་སྡོད་མཁན་གནས་མཁན་བདག་པོ་ཡིན་པ། ཕྱུག་ད་ཅི་ཡིན་ནི་སྒང་ལ་ཕྱུག་ཟེར། ད་ང་རང་ཚོ་ཕྱུག་ཟེར་ཡ་དེ་རྒྱུ་ནོར་གྱི་ཕྱུག་པོ། དེ་ནི་ཡོན་ཏན། ད་ནི་ཉམས་ལེན་གྱི་ཆ་ཆོས་ཉམས་ལེན་གྱི་ཆ་ནས་ཡང་ཐམས་ཅད་འཛོམས། ད་དེ་ཕར་ཚུར་ཤེས་ལྡན་མཁན་དེ་འདི་ལ་ཡང་ཕྱུག་ཟེར་གི་རེད་བ་ལ། ད་དེའི་རྒྱབ་ལོགས་ལ་ཕྱུག་མོ་ཟེར་ནས་སྦྱར་ཡོང་དུས། དེ་ལ་དེ་ནི་དེའི་རང་དབང་དང་ལྡན་མཁན་གྱི་ད་དེའི་བདག་པོ་དང་བདག་མོ་དེ་ལ་གོ་ཡ། བདག་སྒྲ་སྔར་མེད་པ་ལ་གསར་དུ་སྦྱར་ཡག་གི་ནུས་པ་དེ་དེ་ཡོད་རེད་གསུངས་རེད། དེ་ནི་འགག་ཟེར་ཡ་དེ་ད་ཅི་ནི་སྒང་གི་ད་དེ་པ་དང་པོ་དང་བ་དང་འོ་མ་སྦྱར་མཁན་གྱི་འགག་ཟེར་ཡ་དེ་རྒྱབ་ལོགས་ལ་པ་ལ་ཡོང་ན་འགག་པ། འགག་ཟེར་ཡ་དེ་གནས་དང་དེ་ནི་དེ་འདྲ་ལ་གོ་ཡ་གཅིག་འདུག་ཨ་ན། ས་ཆ་ལ་དེ་འདྲའི། ད་དེ་ལ་སྡོད་མཁན་དང་ཡོད་མཁན་དང་གནས་མཁན་ལ་འགག་པ་ཟེར། འདི་ཡང་། ད་དེའི་འཕྲོ་ལ་ད་ཅི་ལྷ་རྩེ་ཟེར། ང་རང་ཚོ་ཡང་གཙང་གི་ཕྱོགས་ལ་དེ་ནི་ལྷ་རྩེ། གཞིས་ཀ་རྩེ། རྒྱལ་རྩེ་དེ་འདྲ་ཟེར་ས་ཆ་གི་མིང་ཡོད་རང་ལ་དེ་ཅི་ཡོང་དུས། དེ་ནི་ལྷ་རྩེ་ལ་བསྡད་མཁན་དང་གནས་མཁན་དང་དེའི་བདག་པོ་ལ་ལྷ་རྩེ་པ་ཟེར། རེད་བ། ལགས་སོ། ལག་རྩལ་པ། འོ་དེ་འདྲའི་སྐོར་རེད། ཆང་མ། ཆང་བཟོ་མཁན། འོ་དེ་འདྲའི་གི་ད་ནི། བདག་པོ་ལ་ཆང་མ། དེ་ནང་བཞིན་ང་རང་ཚོ་ཇ་མ་ཟེར་ཡ་འདྲ། དེ་ནི་སྦྱར་གི་འདུག་བ། ཡིན་གཅིག་མིན་གཉིས་དེ་ནི་མ་སྒྲ་དང་མོ་སྒྲ་སྦྱར་བ་ཙམ་གྱིས། དེ་ནི་མོ་གི་རིགས་ལ་གོ་དགོས་ཡ་དང་། དེ་འདྲའི་དམིགས་བསལ་ཡོད་མ་རེད་ཟེར། དེ་ང་རང་ཚོ་ཇ་མ་ཟེར་ཡ་གཅིག་པོ་ལ་སྦྱར་ན་ཧ་གོ་ས་འདུག་བ། ལ་ཇ་མ་ཡིན་འཇོག་གི་ཕོ་མོ་གང་རུང་ཡོད་རེད་བ། འོ་དེ་ཅི་ཡོང་དུས། དེ་འདྲའི་གི་སྒྲ་དེ། ད་ལྟ་འདི། ཕྲད་དྲུག་པོ། རང་མ་རིམ་པ་བྱས་ནས་སྦྱར་ཡོང་དུས་དེ་ལ་དེ་ནི་བདག་པོ་སྟོན་གི་རེད་གསུངས་རེད། བདག་པོ། བདག་པོ་སྟོན་བྱེད་ཀྱི་སྒྲ་ཟེར་ནི་དེ་འདྲ་རེད་གསུངས་རེད། འདི་ལྟ་བུ་དེ་འདྲ་གསུངས་རེད། དེ་རྣམས་སྦྱོར་ཚུལ་ནི་ཟེར། ད་འདི་སྐབས་ལ་དེ་ནི་སྦྱར་སྟངས། ང་ལ་སྦྱར་སྟངས། ང་རང་ཚོའི་ཡ་དེ་འགྲེལ་ཆེན་ནང་ལ་དེ་ནི། རྗེས་འཇུག་ལ་ལྟོས་དགོས་མཁན་གྱི་གྲངས་ལ་དེ་ནི་བཞག་ཡོད་མ་རེད། རང་དབང་ཅན་ཁོ་ན་ལབ་དུས་རང་དབང་ཅན་ལབ་དུས་རྗེས་འཇུག་ལ་ལྟོས་མི་དགོས་མཁན་ལ་རང་དབང་ཅན་གསུང་གི་ཡོད་རང་ལ། རང་དབང་ཅན་རྗེས་འཇུག་ལ་ལྟོས་མི་དགོས་མཁན་དྲུག་ཡོད་རེད་ཟེར་དུས་དང་སྒྲ། དེ་སྒྲ། ནི་སྒྲ། བདག་སྒྲ། སྤྱིར་སྒྲ། དགག་སྒྲ་ཟེར་ནས་མར་འགྲོ་གི་འདུག་ང་རང་ཚོ་གོང་འོག་ཏུ། ད་ལྟ་འདིའི་སྐབས་ལ་དེ་ནི་རྗེས་འཇུག་ལ་ལྟོས་དགོས་མཁན། རང་ལ་རྗེས་འཇུག་ལ་ལྟོས་དགོས་མཁན་བྱས་ནས་བཞག་གི་རེད། རྗེས་འཇུག་ལ་ལྟོས་དགོས་ཡོང་དུས་ད་རྗེས་འཇུག་གི་རྗེས་སུ་སྦྱར་སྟངས་ག་འདྲ་བྱས་ནས་སྦྱར་དགོས་རེད་ཟེར་ན། རྗེས་འཇུག་ཀ་ཏ་ན་པ་མ་ས། དེ་ནི་ཏ་དྲག་ཅན། ན་ར་ལ་གསུམ་ཏ་ཡང་འཇུག་ཡོད་ས་དེ་འདྲ་གི་རྒྱབ་ལོགས་ལ་པ་དང་པོ་ཐོབ་གི་རེད་གསུངས་རེད། དེ་འདུག་ཨ་ནི། བཞི་པ་དེ་རྣམས་ལ་བདག་སྒྲ་པ་ཐོབ་པའི་དཔེ་ནོ་ཟེར་ཏེ་ཤུགས་བསྟན་ལ་པོ་ཁོ་རང་ཡོད་པ་རེད། ད་དེ་ནི། དེ་བརྗོད་བཞག་ན་ག་འདྲ་རེད་ཟེར་ན། ཡ་ཟེར་ཡ་དེ་སྤྱིར་བཏང་ཁོ་རང་ང་རང་ཚོའི་ཁྱད་གཞི་བརྗོད་པའི་མིང་རེད། དེ་འོ་ན་ལ་སོ་མིང་རྐྱང་པ་ཅིག་ཁྱད་གཞི་བརྗོད་པའི་མིང་རེད། ད་དེ་ནི་དེ་ཁྱད་གཞི་བརྗོད་པའི་མིང་ཁོ་རང་ལ་དེ་ནི་རྒྱབ་ལོགས་ལ་པ་སྒྲ་སླེབས་ཡོང་དུས་གཡག་འཚོ་མཁན་དང་གཡག་དེ་ནི་བདག་པོ། དེ་ནི་འོ་དེ་གཡག་བཞོན་མཁན། དེ་འདྲ་ལ་དེ་ནི་ཕར་སྦྱར་ཡོང་དུས་དེའི་རྒྱབ་ལོགས་ལ་གཡག་པ་ཟེར། དེ་སླེབས་གི་འདུག་ཨ་ལ་སོ། བཞེད་ཟེར་ཡ་དེ་ཡང་ང་རང་ཚོའི་སྟོད་ཕྱོགས་ས་ཆ་གི་མིང་རེད་ཟེར་རེད། ད་དེའི་ས་ཆ་དེ་ལ་དེ་ནི་གནས་མཁན་དང་སྡོད་མཁན་ལ་བཞེད་པ། འདིའི་སྐབས་ལ་བཞེད་པ་ཟེར་དེ་དེ་ནི་ནང་ལ་ང་རང་ཚོ་བྲི་སྟངས་ཀྱི་ཆ་ནས་གད་མོ་ཤོར་ཡ་ལ་བཞེད་པ་ཟེར་ནས་སྦྱར་གི་འདུག་བ་དེ། འོ་དེ་བྲིས་ཡོད་རེད། ཡིན་ན་དེ་ནི་འདིའི་སྐབས་ཀྱི་བཞེད་ཟེར་ཡ་དེ། ས་ཆ་ལ་བཞེད། དེ་ཕར་རྣམ་ཐར་ནང་འདུག་བ་ལ་ང་རང་ཚོ་བཞེད། འོ་དེའི་ས་ཆ་ལ་གནས་མཁན་དང་སྡོད་མཁན་དང་བདག་པོ་ལ་པ་ཟེར་ནས་སྦྱར་འོང་དུས་བཞེད་པ་ཟེར་དེ་རེད། ལྡན་ཟེར་ཡ་དེ་ས་ཆ་གཅིག་དེ་ལ་གནས་མཁན་དེ་ལ་ལྡན་པ། དེ་ནི་ལབ་གཞི་ཟེར་དེའི་ས་ཆ་དེ་ལ་ལབ་ཟེར་དེ་གོ་རྒྱུ་གཅིག་སྡོད་མཁན་ལ་དེ་ནི་ལབ་པ་ཟེར། མ་སྐད་ཆ་བཤད་པ་ཟེར་གི་ཡོད་མ་རེད་གསུངས་རེད། དེ་ནི་གྲོང་གསུམ་ཟེར་དེ་ད་གནས་འདྲ་བོ་གཅིག་དེ་ལ་དེ་ནི་སྡོད་མཁན་དང་གནས་མཁན་ལ་གྲོང་གསུམ་པ་ཟེར། དེ་ནི་དབུས་ཟེར་དེ་ས་ཆ་གཅིག་དེ་ལ་གནས་མཁན་དང་བདག་པོ་ལ་དེ་ནི་དབུས་པ་ཟེར། དེ་ནི་མཐར་ཕྱིན་ཟེར་དེ་ང་རང་ཚོ་མིང་གི་ཆ་གཅིག་དེ་ལ་རྒྱབ་ལོགས་ལ་དེ་ནི་པ་སྒྲ་སྦྱར་འོང་དུས་ཕ་རོལ་ཏུ་ཕྱིན་པ། ཕྱིན་མཁན་གྱི་ད་དེ་གང་ཟག་ཁོ་རང་ལ་གོ་རྒྱུ་གཅིག་དེ་ཕར་ཕྱིན་པ་ཟེར། དབང་བསྐུར་ཟེར་དེ་མིང་ལ་གོ་རྒྱུ་གཅིག་དེའི་རྒྱབ་ལོགས་ལ་པ་སྒྲ་སླེབས་འོང་དུས་དབང་བསྐུར་མཁན་གྱི་བདག་པོ་ལ་གོ་རྒྱུ། ཆུ་སྐྱུར་བ། ཆུ་སྐྱུར་ཟེར་དེ། དེ་ནི་ང་རང་ཚོའི་མིང་གི་ཆ་ལ་གོ་རྒྱུ་གཅིག་དེའི་རྒྱབ་ལོགས་ལ་པ་སྒྲ་སླེབས་འོང་དུས། དེ་ནི་ཡ་ཆུ་སྐྱུར། ཆུ་ཡ་ཕྱིར་བྱིན་མཁན་གང་ཟག་བདག་པོ་དེ་ལ་གོ་རྒྱུ་ཡིན་དུས་ཆུ་སྐྱུར་པ་ལ་འོང་དུས་ད་རེ་རེ་ནས་ཚིག་རྣམ་པའི་མ་བཏང་འོང་དུས། ཡ་སྒང་ལ་དེ་ནི་ཀ་ཏ་ན་པ་མ་ས་དྲག་མཐར་ཟེར། ཀ་རྗེས་འཇུག་ཅན་ལ་གཡག་པ། ཏ་རྗེས་འཇུག་ཅན་ལ་བཞེད་པ། ན་རྗེས་འཇུག་ཅན་ལ་ལྡན་པ། པ་རྗེས་འཇུག་ཅན་ལ་ལབ་པ། མ་རྗེས་འཇུག་ཅན་ལ་གྲོང་གསུམ་པ། ས་རྗེས་འཇུག་ཅན་ལ་དབུས་པ། དེ་ནི་ན་ར་ལ་གསུམ་པོ་ལ་ཡང་འཇུག་ཅན། དེ་ལ་དེ་ནི་པ་སྒྲ་སྦྱར། འོ་རིམ་པ་དེ་ནི་དཔེར་བརྗོད་བཞག་སྟངས་དེ་ནི་ཁྱེད་རྣམ་པས་བཞག་ན་འདི་འདྲའི་ཅན་ནི་མ་ར་རེད་འདུག་ཨ་ལ་ལྟ་བུ་ཟིན། དེ་ཡིན་འཇོག་ཅིག་ད། རྗེས་འཇུག་ང་ཨ་ར་ལ། དེ་ནི་རྗེས་འཇུག་གང་ཡང་མེད་ས་གི་རྗེས་སུ། དེ་ནི་ང་རང་ཚོས་བ་སྦྱར་གི་རེད་ཟེར་ནས། ང་ཟེར་གོ་འདུག་ཨ་ནི། འདི་ལ་དེ་ནི་བ་ཤད་དབའ་རུ་ལ་ཟེར་ནས་དེ་ནི་དབའ་ཟེར་ཡ་འདྲ་གི་སྒྲ་ཐོན་དགོས་རེད་ཟེར། འོ་དེ་གསུངས་རེད་ནོ། དེ་གསུང་ས་དེ་གང་གི་ནང་གསུངས་རེད་ཟེར་ན་དེ་ནི་ང་རང་ཚོའི་རྒྱ་ལོ་ཙཱ་ཆེན་པོ་ཆོས་སྐྱོང་བཟང་པོ་གིས་གསུངས་རེད། ནི་པར་ཁང་ལོ་ཙཱ་གི་དག་ཡིག་ངོ་སྤྲོད་ནང་ གསུངས་འདུག་ཨ་ན་ས་དེ་ཅི་ཡོང་དུས་ཤེས་ག་ར་ལགས། དེ་ཅི་ཡོང་དུས་ད་ལྟ་འདི་པ་ཁ་བདུན་འགྱུར་ལ་དེ་ནི་ཝ་ཟེར་ཡ་དང་ཝ་ཟེར་ཡ་གི་སྒྲ་ཅིག་ཐོན་དགོས་རེད་གསུངས་འདུག་ང་ར་དེ་ནི་རྗེས་འཇུག་ང་ར་ལ་དང་མཐའ་ཅན་མེད་ས་གི་རྒྱབ་ལོགས་དེ་ལ་དེ་ནི་ཝ་དེ་རྒྱག་དགོས་ཀྱི་འདུག་གསུངས། དེ་ལ་དེ་ནི་མ་ཟད་ད་རུང་ག་རེ་ཡོད་རེད་ཟེར་ན། བདག་སྒྲ་ཡ་གྱུར་བ། བདག་སྒྲ་ཡ་གྱུར་བ། བདག་སྒྲ་ཡ་གྱུར་བ་ཟེར་ཏེ་འཁྲུག་བསྡད་པ་རེད། མདང་ལ་ང་རང་ཚོ་ད་ནང་ལ་དེ་ནི་གཟུགས་མྱོང་མཁན་དེ་ལ་དེ་ནི་ཏག་ཏག་རེད་བསྡད་པ་རེད། ད་ཁྱེད་རྣམས་ང་རང་ཁ་ཤས་ཁ་ཤས་གསར་དུ་ཡང་སྦྱངས་བསྡད་ཉོ་ར་དེ་འདྲ་ལ་ཡ་ཟེར་དུས་དེ་ནི་གཅིག་ཡ། གསུམ་ཡ། གྲངས་ཀ་བྱས་ནས་འགྲོ་ན་ལྔ་ཡ། རང་ལ་བདུན་ཡ། དགུ་ཡ་བྱས་ནས་འགྲོ་དུས་ཡ་ཟེར་དེ་ཧ་གོ་རང་ལ། འོ་དེ་བྱས་ནས། དེ་ལ་དེ་ནི་ག་རེ་གི་ཡ་ཟེར་དེ་ཟེར་ན། འདིའི་བ་སྒྲ་ཁོ་རང་སྦྱར་ཡོང་དུས་ཡ་ཆགས་བསྡད་མཁན། ཤེས་སོང་ཨ་ལ། འོ་དེ་གསུང་དགོས་རེད། མ་གཏོགས། བ་སྒྲ་ཁོ་རང་མ་སྦྱར་གོང་ལ་མིང་དེ་ཡ་ཡིན་རྒྱུ་ཅིག་དེའི་བ་གི་སྒྲ་སྦྱར་ནས་ཡ་ཆགས་སོང་རྒྱུ་དེ་འདྲའི་གསུང་གི་ཡོད་མ་རེད་ཟེར། དེ་ཅི་ན་ཧ་གོ་གི་འདུག་ཨ་ལ། བ་སྒྲ་སྦྱར་ས་དེ། དེ་ན། དེ་ནི་ང་རང་ཚོའི་རྒྱ་གར་བ། རྒྱ་གར་ཟེར་དེ་རྒྱ་དང་གར་གཉིས་ཆ་རེད་དེ་འདུག་ཨ། རྒྱ་ཟེར་དེ་གཅིག་གར་ཟེར་དེ་གཉིས་ཀྱི་དུས་གཉིས་ལ་དེ་ནི་ཆ་ཟེར་གི་རེད། བཞི་ལ་ཆ་ཟེར་གི་རེད། དྲུག་ལ་ཆ་ཟེར་གི་རེད། བརྒྱད་ལ་ཆ། 10 ལ་ཆ། ཆ་ཆ་ཆ་ཟེར་ན་ཧ་གོ་ར་ལ། ཡ་ཡ་ཡ་ཟེར་ཡོང་དུས་གཅིག་ལ་དེ་ནི་རོགས་པ་མི་འདུག་ཨ། ཡ་རེད། གསུམ་ལ་དེ་ནི་གཅིག་ལྷག་དེ་ཡོད་ར་ཡ་རེད། ལྔ་ལ་དེ་ནི་ཡོད་མ་རེད། འོ་དེ་ཅི་ནི་སྦྱར་ཡོང་དུས་དེའི་སྟེང་ལ་ཡ་ཟེར། བ་ཁོ་རང་སྦྱར་ཡོང་དུས་ཡ་ཆགས་བསྡད་མཁན། ཤེས་སོང་ཨ་ལ། བ་ཁོ་རང་མ་སྦྱར་གོང་ལ། ད་དཔེར་ན་ཆ་ཡིན་འཇོག་ཡིན་ན་འོ་དེ་འདྲའི་གྲངས་ཡིན་འཇོག་དེ། མིང་གི་ཆ་ཞིག་ཕ་མིང་སྦྱར་ས་དེ་ལ་དེ་ནི་ཆ་ཡིན་འཇོག་ཅིག་བ་སྒྲ་སྦྱར་ཡོང་དུས་ཡ་ཆགས་བསྡད་མཁན་དེ་འདྲའི་ལ་དེ་ནི་སྦྱར་ན་ཡག་པོ་ཡོད་རེད་གསུངས་ནས། དེ་ནི་བདག་སྒྲ་ཡ་གྱུར་བ་དང་ནི་ཟེར། ད་དེའི་རྒྱུ་མཚན་འོག་ལ་ཡང་ཡོད་རེད་ནོ། ང་རང་ཚོ་འདི་འོག་ལ་སླེབས་དགོས་རེད། དེ་ཅི་ཡོང་དུས་ད་ལྟ་འདི་ལ་ག་རེ་གསུངས་རེད་ཟེར་ན། ད་ང་ར་ལ་དང་མཐའ་ཅན་མེད་ས། མཐའ་ཅན་རྗེས་འཇུག་མེད་ས་དང་། དེ་འདྲའི་དེ་ནི་བདག་སྒྲ་ཡ་གྱུར་བ་རྣམས་ལ་བ་སྦྱར་དགོས་རེད་གསུངས། བཞི་པ་ལྔ་པོ་དེ་རྣམས་ཀྱི་མཐའ་ཅན། བཞི་པ་ལྔ་པོ་ལབ་དུས་ད། སྒང་ལ་དེ་ནི་ང་ར་ལ་བཞི། མཐའ་ཅན་མེད་ས། ཆ་ལ་འདུ་མི་ལྔ་འདུག་ཟེར། དེ་ཅི་ཡོང་དུས་ལྔ་པོ་དེ་རྣམས་ལ། དེ་རྣམས་ཀྱི་མཐའ་ཅན་མིང་ལ་མར་བསྡེབས་ནས་སོང་དུས། ད་དེ་ནི་སྔར། དེ་ནི་འདི་འདྲའི་གི་བ་མེད་ས་དེ་ལ་དེ་ནི་བ་སྦྱར་ན། བདག་སྒྲ་ཡ་གྱུར་བ་དེ་རྣམས་ལ་དེ་ནི་བ་ཞེས་ཝར་ཐོབ་པ། ཀློག་སྟངས་དེ་རེད་གསུངས་འདུག་ཨ་ནི་དེ། དེའི་དཔེ་ནི་ག་རེ་རེད་ཟེར་ན། ཁ་བྱང་བ། ཏམ་འདྲ་བ། བྱང་ཤར་བ། ཁམ་ཏོར་བ། གཞིས་རྩེ་བ་ཟེར་ལྟ་བུ། ཤེས་སོང་ཨ་ནི་དེ་ཅི་ཡོང་དུས་དེ་སོང་རེད། ད་འདི་བ་དང་འོ་དེ་ག་རེ་ཟེར་དགོས་རེད། བདག་སྒྲ་སྦྱར་མཁན་དེ་ང་རང་ཚོ་ལ་ཁྱད་པར་ཡོད་རེད་ཟེར་རེད། དབུས་པ་ད་ང་རང་ཚོ་ཁྱད་པར་འདྲ་བོ་བྱེད་སྟངས་ག་རེ་ཟེར་ན། ཧི་མ་ལ་ཡ་གི་ད་ང་རང་ཚོའི་རྒྱ་རྒྱུད་དང་དེ་ནས་མར་སྨད་ཕྱོགས་ཀྱི་མཐའ་དང་དེ་འདྲ་ལ་དེ་ནས་བ་དང་འོ་སྦྱར་ནས་ཤུགས་ཆེ་རེད། ད་ཡང་དབུས་པ་དང་ཁམས་དེ་ཕྱོགས་ལ་དེ་ནས་བ་དང་འོ་སྦྱར་དེ་ཤུགས་ཆུང་གི་རེད་གསུངས། དེ་འདྲའི་གི་ཁྱད་པར་ཅིག་བཤད་རེད། ཤེས་སོང་ཨ་ནི་དེ་ཅི་ཡོང་དུས་རྗེས་མ་བདག་སྒྲ་སྦྱར་སྟངས་ལ་དེ་ནས་གསུང་ཡང་འདུག་ད་དེ་ཅི་ཡོང་དུས་ཁ་བྱང་བ་ཟེར། ད་ཁ་བྱང་ཟེར་ཡ་དེ་མིང་གི་ཆ་གཅིག་རང་ལ་ཟེར་དེ། བདག་པོ་དང་ནུས་པ་དང་དེ་ཡོད་པ། དེའི་དོན་བྱེད་ལ་དེ་ནི་ཁ་བྱང་ཟེར་དེ། ཁ་དང་བྱང་གཉིས་མིང་གི་ཆ་ཆགས་དེ་རང་ལ་ཟེར། དེའི་རྒྱབ་ལོགས་ལ་བ་ལྷན་ཡོང་དུས་ཡ་ཆགས་འགྲོ་རེད། དེ་ནས་ད་ལྟ་ཡིན་ནི་གོང་འོག་བྱས་ནས་རྗེས་འཇུག་གི་རྗེས་སུ་འགྲོ་སྟངས་བྱས་ན་ང་གི་རྒྱབ་ལོགས་བ་སླེབས་དགོས་རེད། རྟ་འདྲ་བ་ལབ་དུས་རྟ་ཁྲིད་མཁན། རེད་བ་ལ་ང་རང་ཚོ་ངོ་མ་གི་ད་ཡ་རྒྱལ་པོ་གི་རིགས་དང་བླ་མ་གི་རིགས་ཡ་མཐོ་བ་གི་རིགས་ལ་དེ་ནི་རྟ་ཁྲིད་མཁན་ཅིག་འདུག་བ། དེ་ལ་རྟ་འདྲ་བ་ཟེར་ནས། འོ་དེ་གོ་ཉིད་ཅིག་ཡོད་ས་མིན། དེ་ཅི་ཡོང་དུས་རྟ་འདྲ་ཟེར་དེ་མིང་རྟ་དང་འདྲ་གཉིས་མིང་ཆ་རེད། དེའི་རྒྱབ་ལོགས་ལ་དེ་ནི་བ་ལྷན་ཡོང་དུས་ཡ་ཆགས་འགྲོ་གི་འདུག་འོ་དེ་བདག་པོ་ལ་སྦྱར། དེ་ལ་དེ་ནི་འདྲ་ཞེས་པ་གི་ཨ་གི་རྒྱབ་ལོགས་ལ་བ་སླེབས་དང་། ཡ་བི་ནི་སྒང་ནས་རྗེས་འཇུག་གི་རྗེས་སུ་ང་ར་ལ་ཟེར་དུས་ཨ་ལ་དེ་ནི་བ་སླེབས་དང་དེ་རེད། བྱང་ཤར་པ་ཟེར་ཡོང་དུས་བྱང་ཤར་ལ་གནས་མཁན། ས་ཆ་གི་ཆ་ནས་དེ་ནི་ང་རང་ཚོ་ཤར་ཕྱོགས་ལ་གནས་མཁན་ལ་ཤར་པ་ཟེར་ཡ་འདྲ་བོ་དེ་འདྲ་གི་ས་ཆ་འདུག་ཨ་ལ། བྱང་ཤར་ཕྱོགས་ལ་གནས་མཁན་ལ་བྱང་ཤར་པ་ཟེར། འོ་དེ་བྱེད་དུས་ང་རང་ཚོ་ད་བྱང་ཤར་ཟེར་ཡ་དེ་མིང་གི་ཆ་ཡིན་པ་གཅིག་ དེའི་རྒྱབ་ལོགས་ལ་རྗེས་འཇུག་ར་ཡོད་ས་ལ་ཨེ་ནི་གོང་འོག་བྱས་ནས་འགྲོ་དུས་ང་ར་ལ་མཐའ་མེད་ལ་ཟེར་ནས་གསུང་གི་འདུག་དེའི་ནང་གི་ད་དེ་ར་གི་རྒྱབ་ལོགས་ལ་བ་ཐོབ་སྟངས་བྱང་ཤར་བ། ད་ཁམས་སྟོད་བ་ཟེར། སྤྱིར་བཏང་ཁམས་སྟོད་ཟེར་དུས་ང་རང་ཚོའི་ད་ལྟ་བལ་ཡུལ་འདྲ་བོ་དེ་འདྲའི་ལ་དེ་ནི་སྟོད་པོ་ཟེར་ཡ་འདྲ་བོ་དེ་འདྲའི་འདུག་ཨ་ལ། ཁམས་སྟོད་ཟེར་ཡ་དེ་དེ་ནི་ས་ཆ་སོ་སོ་གི་ལུང་པ་གི་མཐའ་དང་དེ་འདྲའི་གི་འདབས་ལ་ཡོད་རྒྱུ་ལ་དེ་ནི་ཁམས་སྟོད་ཟེར་ལབ་གི་འདུག་ཨ་ལ། ཁམས་ཟེར་ན་གོ་ན་འགྲིག་གོ་ས་རེད། དེ་ནི་སྟོད་པ་ཟེར་ན་སྟོད་པོ་ཟེར་ན་སྦྱར་ན་འགྲིག་གོ་ས་རེད། དེ་ལ་དེ་ནི་ཆ་ལ་བསྡོམས་ན་ཁམས་སྟོད། པ་ཟེར་ཡ་དེ་དེ་ལ་གནས་མཁན་དང་བདག་པོ་དང་དེ་འདྲ་ལ་སྦྱར་བྱས་ན་ཁམས་སྟོད་པ་ཟེར། དེ་ལ་དེ་ནི་སྟོད་ཟེར་ཡ་ལ་རྗེས་འཇུག་ལ་འདུག་ཨང་ལ་དེ་ཡིན། གོང་མ་ནས་བྱས་ན་འདི་རྩ་ཚིག་ཅིག་འདུག་ང་ར་ལ་ཟེར་ཡ་གི་ལ་གི་ཐད་ཀ་སླེབས་ཡོད་རེད། ཁམས་སྟོད་པ། ད་མཐའ་མེད་ལ་ཟེར་ཡ་ཅིག་ཡོད་ལ། མཐའ་མེད་ལ་ཟེར་ཡ་དེ་འདི་གཞིས་རྩེ་བ་ཟེར་ཡ་དེ་རྩེ་ཞེས་པའི་རྒྱབ་ལོགས་ལ་རྗེས་འཇུག་མི་འདུག་ཨང་ལ་ཟེར། རྗེས་འཇུག་དངོས་སུ་ཡོད་མ་རེད། བྱས་ཙང་ལ་ཨ་ཡོད་དེ་རེད། མཐའ་མེད་ནང་ལ་ཨ་བཞག་དགོས་ཀྱི་ཡོད་ང་རང་། གཞིས་རྩེ་བ་ཟེར་ཏེ་གཞིས་རྩེ་ཟེར་ནས་དེ་ཡང་ང་རང་ཚོའི་གཙང་གི་ཕྱོགས་ལ་གཞིས་ཀ་རྩེ། མཁར་རྩེ་རྒྱང་རྩེ་ཟེར་ད་ཅི་ཞུ་ཡ་དེ་རེད། ཨོ་དེ་ལ་དེ་ནས་གཞིས་ཀ་རྩེ་ཟེར་ཡ་དེ་དེ་ལ་གཞིས་རྩེ་ཟེར་ནས་ཚུར་བསྡུས་བཞག་རེད། གཞིས་ཀ་རྩེ་ལ་གནས་མཁན་དང་དེའི་བདག་པོ་དང་སྡོད་མཁན་ལ་དེ་ནས་གཞིས་རྩེ་བ། ལྟ་བུ་ལབ་དུས། ད་ཅི། དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་གིས་ནི་རྩ་བ་ནང་ལ་ང་ར་ལ་མཐའ་མེད་ལ་ཟེར་བའི་དེ་བར་དུ་མ་གོ་རིམ་གྱིས་ནི་དཔེ་བརྗོད་བཞག་འདུག་ཨ་ནི། བདག་སྒྲ་ཡ་བྱས་པ་དང་ནི་ཟེར་ནས་ད་དེ་རེད། བདག་སྒྲ་ཡ་བྱེད་མཁན་ལ་དེ་ནི་བ་སྦྱར་ན་ཡག་པོ་ཡོད་རེད་ཟེར། ད་ཅི་གི་ད་ལྟ་བཞག་ཡ་ཚང་མ་ལ་ཡ་ཆགས་བསྡད་མཁན་ཅག་ཅག་རེད་འདུག་ཨ་ནི། ཁ་བྱང་བ། དམ་མདའ་བ། བྱང་ཤར་བ། ཁམས་སྟོད་བ། གཞིས་རྩེ་བ་ཟེར་ཡ་དེ། འོ་དེ་རེད། མཁྱེན་སོང་ཨ་དེ་ཅི། ད་ཆ་ལ་བ་གཉིས་སྦྱོར་བ་ལས། ཆ་ལ་ཟེར་ཏེ་ག་རེ་ཆ་ལ། དེ་ནི་འདི་པ་ཁ་ཤེས་ལྡན་མཁན་ཁ་ཡར་ཟེར་གི་རེད་བ། འོ་དེ། བདག་སྒྲ་འདི་མ་སྦྱར་གོང་ལ། དེ་ནི་དེ་ན་མིང་གི་ཆ་མིང་ཁོ་རང་ཡ་ཆགས་ལྡན་མཁན། བདག་སྒྲ་སྦྱར་ས་དེ་ཡ་ཆགས་ལྡན་མཁན་གྱིས། ད་བདག་སྒྲ་དེ་བཞག་ཡོང་དུས་ཆ་ཆགས་འགྲོ་ཡ། དེ་འདྲའི་དགོས་རེད་སོང་རེད། མཁྱེན་སོང་ཨ་ལ་དེ་ཅི་ཡོང་དུས་འདིའི་འོག་ལ་ཡོད་རེད། ཆ་ལ་བ་གཉིས་སྦྱོར་བ་ལས་ཞེས་པ། མིང་དང་རྫས་ས་ཡོད་པའང་། བདག་སྒྲ་ཆ་ལ་སོང་ནའང་བ་གཉིས་སྦྱོར་བ་ཕལ་ཆེར་ལ་ལས་པའི་དཔེ་ནོ་གསུངས། བྱང་པ། མདའ་པ། སྐུར་པ། སྟོད་པ། རྩེ་པ། ཡིན་གྱི་དེ། ད་ཅི་དེ་ནི་ང་རང་ཚོས་བྱང་པ་བྱང་ཟེར་ཏེ་མིང་ཡ་གཅིག་རེད་དེ་འདུག་ཨ་ལ། དེའི་རྒྱབ་ལོགས་ལ་པ་སླེབས་ཡོང་དུས་དེ་ནི་ག་རེ་ཟེར། ཆ་ཆགས་འགྲོ་གི་འདུག་འོ་དེ་ལ་ཆ་ལ་བ་གཉིས་སྦྱོར་བ་ལས། དེ་འདྲའི་བདག་སྒྲ་ཁོ་རང་སྦྱར་ཡོང་དུས། དེ་ནི་བདག་སྒྲ་སྦྱར་ཡོང་དུས་ཆ་ཆགས་འགྲོ་གི་འདུག་ཨ་ཟེར་ཏེ། པ་ཁ་ཤས་དེ་སྦྱར་ན་ཡག་པོ་ཡོད་རེད་གསུངས། དེ་ཡག་པོ་དང་བཟང་པོ་དང་ལེགས་པའི་ཆ་ཡོད་རེད་ད་གསུངས། འོ་དེ་གསུང་གི་འདུག་ཨ་ནི། དེ་ཅི་ཡོང་དུས་བྱང་ཕྱོགས་ལ་གནས་མཁན་གྱི་བདག་པོ། སྡོད་མཁན་གནས་མཁན་དེ་ལ་དེ་ནི་བྱང་པ་ཟེར། མདའ་པ་ལབ་ན་མདའ་འཕེན་མཁན་གྱི་གང་ཟག་དེ་ལ་མདའ་པ་ཟེར། དེ་ད་དེ་གཅིག་པ་རེད། ད་དེ། གུར་པ་ཟེར་ན་ས་ཆ་ལ་གུར་ཟེར་ན་གོ་ས་ཡོད་ས་རེད། དེ་ནི་ང་རང་ཚོ་གུར་གྱི་བདག་པོ་གུར་ཕུབ་མཁན་འབྲོག་པ་གི་འོ་དེ་འདྲའི་གི་ད་དེ་གུར་འཚེམ་མཁན་དང་གུར་གྱི་བདག་པོ་དེ་ལ་ཡང་གུར་པ་ཟེར་ནས་སྦྱར་ཉེན་ཡོད་ས་རེད། དེ་ཅི་ཡོང་དུས་དེ་ལ་སྟོད་པ་ཟེར་ད་ཅི་དེ་རང་ལ་གི་སྟོད་རིས་པ་སྟོད་པོ་ལ་གནས་མཁན་དེ། རྩེ་པ་ལ་དེ་འདིའི་རྩེ་པ་དེ་མཐོ་ས་ལ་གནས་མཁན། ང་རང་ཚོ་སྟོད་སྨད་བར་གསུམ་གྱི་ནས་ཡོད་ར་དེ་ཅི་དེ་ཡང་མཐོ་ས་ལ་གནས་མཁན་དེ་ལ་རྩེ་པ་ཟེར་ནས་དེ་འདྲའི་སྦྱར་ཉེན་ཡོད་ས་རེད། ད་དེ་ནི་ཡོན་ཏན་གྱི་གོང་མ་ལ་གོ་ཡ་ཡོད་ས་རེད། ནང་ནས་དེ་འདྲའི་སྦྱར་ཡ་འདུག་དེ་ལ་དེ་ནི་གནས་མཁན་དང་བདག་པོ་ཡིན་པ་དེ་སྦྱར་རྒྱུ་བྱས། དེའི་གྲངས་དེ་ཚང་མ་དེ་ནི་བདག་སྒྲ་དེ་དེ་ནི་ཆ་ལ་སྦྱར་ཡ་དེ་དེ་འདྲའི་སྦྱར་དགོས་འདུག་བྱང་པ། མདའ་པ། གུར་པ། སྟོད་པ། རྩེ་པ་ཟེར་ནས། མཁྱེན་སོང་ཨ་ལ་ལྟ་བུ་ཟེར། ད་དེ་ནི་དམིགས་ཀྱིས་བསལ་ནས་ཞུ་དགོས་ཡ་དེ། ད་དེ་ནི་བདག་སྒྲ་ཡར་སྦྱར་བ་དང་ནི་ཆ་ལ་བ་གཉིས་སྦྱོར་བ་ལས་ཟེར། དེ་ང་རང་ཚོས་དཔེ་བརྗོད་བཞག་ན་དེ་ནི་དེབ་དེ་ཚོ་ནང་འཁྲིག་དེ་ནི་མང་པོ་བཞག་འོང་གི་འདུག་ཨ་ལ་ནི། ང་རང་ཚོས་ལྟ་འོང་དུས་ཡར་སྦྱར་བ་དང་ནི་ཟེར། ཁ་ཤས་ནི་ད་བདག་སྒྲ་མ་སྦྱར་གོང་ལ་དེ་ནི་ག་རེ་ཟེར། ཡ་ཆགས་ལྡན་མཁན་སྦྱར་ཡོང་དུས་དེ་འདྲའི་ཡང་ང་རང་ཚོ་འདི་འདྲའི་ཕ་ཡ་ཆགས་ལྡན་མཁན་དེ་འདྲའི་དགོས་ས་རེད་བསམ་དེ་འདྲའི་སྦྱར་ཡོང་ནི་འདུག་དེ་རེད་མི་འདུག་ཨ་ལ། བ་ཁོ་རང་སྦྱར་ཡོང་དུས་བདག་སྒྲ་བ་ཁ་དོན་སྦྱར་ཡོང་དུས་ཡ་ཆགས་ལྡན་མཁན་ཨ་ལ། དེ་ནས་བ་ཁ་ཤས་སྦྱར་ཡོང་དུས་ཆ་ཆགས་ལྡན་མཁན། འོ་དེ་སྦྱར་རྗེས་ན་དེ་ན་དཔེ་ཡག་པོ་ཡོད་ས་རེད། ཁོ་རང་མ་སྦྱར་གོང་ལ་བསམ་བློ་བཏང་ས་ཞིག་སྦྱར་ཚར་ནས་དེ་ནས་ག་འདྲ་ཆགས་འདུག་འོ་དེ་སྦྱར་ཡ་གཙོ་བོ་དེ་རེད་དེ། ད་ལྟ་ང་རང་ཚོ་གོ་ཡ་དེ་ལ་དེ་ནི། དེ་ན་མིང་གི་ཆ་ཤས་ལ་ཁོ་རང་བདག་སྒྲ་སྦྱར་ཡོང་དུས་ཡ་ཆགས་བསྡད་མཁན་ལ་བ་སྦྱར། བ་ལ། ཆ་ཆགས་བསྡད་མཁན་ལ་པ་སྦྱར་ན་འོ་ད་དེ་ཏག་ཏག་རེད་བསྡད་པ་རེད་གསུངས་ནས། མིང་མཐའི་པ་བ་ཕལ་ཆེར་འདྲ་ཟེར་ཏེ་ད་ཅི་གང་ལ་ངས། ཐོག་མ་ཐོག་མ་ངས་ཁྱེད་རྣམ་པ་ཞུས་ཡོད་ལ་ཟེར། མིང་མཐའི་པ་བ་ཟེར་ཏེ། ད་བདག་སྒྲ་མ་ཡིན་མཁན་གྱི་མིང་གི་ཆ་ཤས་སུ་གྲུབ་པའི་ཕྲད་དྲུག་པོ་འགྲོ་ས་ནས། དེ་འདྲའི་གི་བདག་སྒྲ་འདུག་བ། ད་དེ་ང་རང་ཚོ་རྐང་པ་ལག་པ་ཟེར་ཡ་འདྲ་བ་ད་ཅི་སྔོན་མ་ཞུས་ཡོད། འོ་དེའི་གྲངས་དེ། དེ་ནི། བདག་སྒྲ་ཧ་མི་གོ་ནི་དེ་ཚོ་ལ་འདི་ནི། ད་ཅི་གི་པ་དང་པོ་དང་མ་དང་མོ་སྦྱར་དེ་ནི་འདྲ་བོ་ཡོད་རེད། བདག་སྒྲ་ཧ་གོ་མཁན་ཅིག་ལ་ད་ཅི་གི་ད་ནི་པ་དང་པོ་དང་མ་དང་མོ་སྦྱར་ནས་སོང་སྟེ། དེའི་ཁྱད་ཆོས་ག་རེ་ཡོད་རེད་ཟེར། དེ་ལ་སྡོད་མཁན་གནས་མཁན་དེའི་བདག་པོ་ཡིན་པ་ཧ་གོ་ཡག་གི་ཁྱད་ཆོས་གསལ་བོ་ཅིག་སྟོན་ཡག་ཡོད་རེད། འོ་དེའི་བདག་སྒྲ་ངོ་མ་རེད་དེ་ཡོད་རེད། ད་དེ་འདྲའི་ཧ་མི་གོ་ནི་འདུག་ན་པ་དང་པོ་དང་མ་དང་མོ་སྦྱར་ཡོང་དུས་གཅིག་པ་འདྲ་བོ་རེད་དེ་འདུག་ཨ་བསམ་བསམ་དེ་འདྲ་ཡོད་རེད། ཕལ་ཆེར་འདྲ་གི་རེད་ད་ཟེར། ཕལ་ཆེར་འདྲ་ས་དེ་ཧ་མི་གོ་ནི་ལ་འདྲ་གི་རེད་ཟེར། ཧ་གོ་མཁན་ལ་མི་འདྲ་རེད་གསུངས། འོ་ཞིབ་ཆ་དེ་རེད་གསུངས་རེད། མཁྱེན་སོང་ཨ་ལ། ཞེས་པ་བདག་སྒྲ་མ་ཡིན་པ་མིང་མཐའི་པ་བ་སྦྱོར་ཚུལ་ཕལ་ཆེར་དེ་དང་འདྲ་བ་ལག་པ་རྐང་པ་ལྟ་བུ་རེད་ཟེར། སྦྱོར་ཚུལ་ཟེར་དུས་ད་གོ་རེ་བ་ལ་ཟེར། སྒྲ་སྦྱོར་སྟངས་དེ་འདྲ་བོ་ཡོད་རེད། སྒྲ་སྦྱོར་སྟངས་འདྲ་བོ་ཡིན་ན་དོན་གྱི་ཆ་ནས་སྦྱར་སྟངས་མི་འདྲ་རོགས་དེ། འོ་དེ་གྱིས། ད་མ་ནི་དངོས་མེད་སྐབས་དང་སྦྱར། མ་ནི་དངོས་མེད་སྐབས་དང་སྦྱར་ཟེར་ཏེ། ད་ཅི་ཡ། ང་རང་ཚོའི་ཕྲད། ཅི་འདྲ་བའི་རྡོ་རྗེ་ཁོང་གི། ཡེ་ཤེས་ལྗོན་པའི་དབང་པོ་ནང་གསུངས་བཞག་རྒྱུ་དེ་ལ་དེ་ནི། བདག་སྒྲ་གི་ཕྲད་དྲུག་ཡོད་པའི་ནང་ནས། བ་པོ་བ་བོ་བཞི་པོ་དེ་ལ་དེ་ནི་རྗེས་འཇུག་ལ་ལྟོས་དགོས་མཁན་གྱི་རང་ལ་སོ་དོན་དག་རྡོག་རྡོག་དེ་རེད་འདུག་རྗེས་འཇུག་ལ་ལྟོས་དགོས་ས་གི་བཞི་བཞག་རྗེས་འཇུག་ལ་ལྟོས་མི་དགོས་མཁན་གྱི་མ་དང་མོ། འོ་དེ། རྗེས་འཇུག་ལ་ལྟོས་མི་དགོས་རེད་དེ། ཡིན་ན་ཡང་། དེ་ནས་མིང་སྔ་ཕྱི་ལ་ལྟོས་དགོས་རེད་ཟེར་ན་མིང་སྔ་ཕྱི་ལ་ལྟོས་དགོས་རེད་ད་ཟེར་ནས་འདི་དེ་གསུང་དགོས་རེད་ད་ལ་སོ། ད་དེ་ད་མ་ཁྲིད་རྒྱུན་འདྲ་བོ་དེ་གསུང་ཡོང་དུས་དེ་ཁོང་གིས་ད་དེ། མིང་གི་སྔ་མ་ཕྱི་མ་ལ་ལྟོས་ནས་བཞག་དགོས་རེད་ཟེར། མིང་གི་སྔ་མ་ཕྱི་མ་ལ་ལྟོས་མི་དགོས་པ་ད་ག་ཟེ་གི་མ་དང་མོ་གང་ཐེབས་ཐེབས་ས་སྦྱར་ཡ་མ་རེད། དེ་བྱུང་དུས་མ་ནི་དངོས་མེད་སྐབས་དང་སྦྱར་ལབ་དུས་དེ་ནི་རྗེས་འཇུག་ལ་འདིའི་རྗེས་སུ་འདི་འགྲོ་གི་རེད། འདིའི་རྗེས་སུ་འདི་འགྲོ་གི་མ་རེད་ཟེར་ནས་དེ་ངེས་པ་ཡོད་མ་རེད་གསུངས་རེད་མ་གཏོགས། མིང་གི་སྔ་ཕྱི་ལ་སྦྱར་སྟངས་ཀྱི་ངེས་པ་མེད་རེད་གསུང་ཡ་དེ་མ་རེད་གསུངས། འོ་དེ་འདྲའི་གསུངས་འདུག་ཨ་ལ། ཞེས་པ་བདག་སྒྲ་མ་ནི་འདི་ལ་འདི་ཐོབ་ཀྱི་ངེས་པ་མེད་པས་སྐབས་དང་སྦྱོར་དགོས་པའི་དཔེ་ནི། བདག་སྒྲ་གི་བདག་པོ་སྟོན་བྱེད་ཀྱི་སྒྲ་མ་ཡིག་དེ་ནི། རང་ལ་དོན་དག་རྡོག་རྡོག་རྗེས་འཇུག་འདི་འདྲ་གི་རྗེས་སུ་འདི་འགྲོ་དགོས་རེད་མ་འདི། རྗེས་འཇུག་འདི་འདྲ་གི་རྗེས་སུ་མ་འདི་འདི་འགྲོ་དགོས་རེད། འདི་ཐོབ་གི་རེད་ཟེར་ནས་དེ་ངེས་པ་མེད་པའི་རྒྱུ་མཚན་རེད། དེ་རེད་གསུངས་ནས། དེ་རྗེས་ཡོང་དུས་སྐབས་དང་སྦྱོར་ཟེར་ཏེ་མིང་གི་སྔ་ཕྱི་གི་སྐབས་དང་བསྟུན་ནས་སྦྱར་དགོས་རེད་གསུངས། འོ་གོ་བ་དེ་འདྲ་ལེན་དགོས་རེད་གསུངས་འདུག་དཔེ་ནི། ད་ག་འདྲ་སྦྱར་དགོས་རེད་ཟེར་ན། ཇ་མ་ཆང་མ་ཐང་མ་རོང་མ་ལྟ་བུ་ཟེར། འོ་དེ་གསུངས་འདུག་ཨ་ལ་ང་རང་ཚོས། ཇ་མ་ཆང་མ་ཐང་མ་རོང་མ། འདི་དེ་ནི། འདི་ནང་གསུངས་ཡོང་དུས་ཇ་མ་ཟེར་ཏེ་ཇ་བཟོ་མཁན་གྱི་གང་ཟག་དེ་ནི་བདག་པོ། འོ་དེ། དེ་ལ་དེ་ནི་ཇ་མ། ཆང་ཡང་དེ་ནང་བཞིན་བཟོ་མཁན་གྱི་བདག་པོ་དེ་ལ་ཆང་མ། ཐང་ལས་བྱེད་མཁན་ཟེར་དུས་རོང་ལས་རོང་གི་ཞིང་ས་དང་། དེ་ནི་ཞིང་ཁ་ལ་དེ་ནི་ང་རང་ཚོའི་ཞིང་བཏབ་ཡ་དང་ཞིང་ལས་བྱེད་ཡ་ཡོད་ར། དེ་ལ་དེ་ནི་ཞིང་ཁ་དེ་ཕར་ཐང་འདྲ་བོ་མང་ཤོས་རེད། དེ་རེད། དེ་བྱེད་དུས་ཐང་ལས་བྱེད་མཁན་གྱི་ཐང་མ། རོང་མ་ཟེར་དེ་ནི། ད་དེ་ནི། བདག་སྒྲ་སྦྱར་སྟངས་ཐང་མ་རོང་མ་ཟེར་ནས་སྦྱར་བཞག་རེད་མ་གཏོགས་གོ་བ་ལེན་སྟངས་ཀྱི་ཆ་ནས་དེ་གཅིག་འདྲ་འདྲ་འགྲོ་གི་རེད་གསུང་གི་འདུག་ཨ་ལ། ཐང་ལས་དང་རོང་ལས་བྱེད་མཁན། འོ་དེའི་བདག་པོ་ལ་དེ་ནི་ཐང་མ་དང་རོང་མ་ཟེར་ནས་སྦྱར། འོ་དེ་ད་དེ་འདིའི་ནང་ལ་ཁོང་གིས་ད་དེ་ཐུན་མོང་མ་ཡིན་པ་ཅིག་བདག་སྒྲ་གི་ཕྲད་དེ་སྦྱར་སྟངས་དེ་ཐུན་མོང་མ་ཡིན་པ་ཅིག་བཞག་རེད་གསུངས་རེད། སྤྱིར་བཏང་གི་ཁྱེད་རང་རྣམ་པའི་ད་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་དང་དངུལ་ཆུ་ཆོས་ཀྱི་བཟང་པོ་གི་དེ་ནི་རྣམ་ཐར་འདུག་ཨ་ལ། དེ་འདྲའི་ལ་དེ་ནི་མཇལ་རྒྱུ་ཡིན་ན། ང་རང་ཚོ་རང་བཞིན་གྱི་ཆོས་པ་རེད། དེ་རེད། དད་པ་རང་ཤུགས་ཀྱིས་སྐྱེ་ས་འདྲ་དུ་ཡོད་རེད་ད་ལ་ཟེར་འདི་ལ། ཁྱེད་རྣམ་པ་ང་ལས་ལྷག་ཡིན་གྱི་རེད། ང་རང་རང་ངོས་ནས་དེ་འདྲའི་གི་དེ་ནི་རྣམ་ཐར་མཐོང་བ་ཙམ་གྱིས་དད་པ་རང་ཤུགས་ཀྱིས་སྐྱེ་གི་འདུག་ཨ་ལ་ཟེར། དེ་ནི་ཐོག་མ་དཀའ་ལས་རྒྱག་སྟངས། དེ་ནི་ཁོ་རང་གི་དེ་ནི་ག་རེ་ཟེར་ན། སློབ་སྦྱོང་བྱེད་སྟངས་དང་སྒྲུབ་པ་ཉམས་ལེན་བྱེད་སྟངས་ཀྱི་སྐོར། འོ་དེ་འདྲ་བྱས་ནས་ཡང་རིམ་པ་རིམ་པ་རིམ་པ་བྱས་ནས། ཁོ་རང་མཁས་གྲུབ་གཉིས་ལྡན་གྱི་བླ་མ་ཡིན་པ་གི་རྣམ་ཐར་དེ་མཇལ་རྒྱུ་ན་དེ་རྣམ་ཐར་རྒྱས་བསྡུས་མང་པོ་འདུག་ལ། དེ་ནི་སུམ་རྟགས་དེ་བསྡུས་པ་དེ་ཚོའི་མཇུག་ལ་འདུག་ཨ། ང་རང་ཚོ་ད་དེ་ཤེས་རིག་མེད་པ་པར་བཞག་རྒྱུ་དེ་འདྲའི་གི་ད་དེ་སུམ་རྟགས་འདུག་ཉེར་མཁོ་ཟེར་ཡག་གི་དེ་འདྲའི་གི་ནང་ལྟར་ཡང་ཡོད་རེད་རྣམ་ཐར། ངེད་ཀྱི་ཡབ་སྲས་གཉིས་ཆ་ཡབ་སྲས་གཉིས་ཟེར་རེད། འོ་དེ་གཉིས་ཆ་གི་དེ་ནི་རྣམ་ཐར་ཡོད་རེད། ཨ་ན་མཁས་པའི་ཞལ་ལུང་ཟེར་ཡ་ཅིག་འདུག་འོ་དེའི་ནང་ལ་རྣམ་ཐར་བསྡུས་པ་འདུག་ཨ་ནི་དེ་འདྲའི་ལ་མཇལ་བྱས་ན་དམིགས་བསལ་གྱི་དད་པ་བྱེད། དད་པ་བྱས་ན་དེ་ནི་བྱིན་རླབས་ཡང་ང་རང་ཚོ་སྐྱེ་ཡ་དེ་མྱུར་བ་ཡོད་རེད་གསུང་གི་འདུག་ཨ། དེ་འདྲའི་བྱས་ནས་ལེགས་བཤད་ལྗོན་དབང་དང་ཀླུ་སྒྲུབ་པའི་རྡོ་རྗེ་དེ་ད་འདི་དཀའ་གནད་གསལ་བའི་མེ་ལོང་དང་སི་ཏུའི་ཞལ་ལུང་ལ་སོགས་པ་མཇལ་བྱས་ན་དེ་ནི་དཔེ་ཡག་པོ་ཡོད་ས་རེད། དེ་ཁྱེད་རྣམ་པ་ངས་དམིགས་བསལ་གྱིས་ཞུ་ཡ་དེ་ཡིན། ད་ལྟ་འདིའི་སྐབས་ལ་དེ་ནི་ད་ང་རང་ཚོའི་བདག་སྒྲ་གི་ཕྲད་དེ་སྐབས་སུ་ཡོད་རྒྱུ་དེ་ཚར་རྒྱུ་ཡིན་པ་ཅིག་ད་དེ་ནི་ཤུགས་བསྟན་ལ་དེ་ནི་བདག་སྒྲ་ཡིན་གསུང་མཁན་དང་མིན་གསུང་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ནི་ང་རང་ཚོ་བར་སྐབས་ལ་བདག་སྒྲ་མ་ཡིན་རང་ཡིན་ཆགས་བསྡད་མཁན་གྱི་ཅན་ཟེར་ཡ་ནོ། ཅ་ནང་བཞིན་ཅན་ཟེར་ཡ་ནོ། ལ་ད་བཏགས་ལྡ་ནང་བཞིན་ལྡན་ཟེར་ཡ་ནོ། དེ་ནས་མ་ཁ་ནང་བཞིན་མཁན་ཟེར་ཡ་ནོ། འོ་དེ་འདྲའི་དེ་འདུག་ཨ་ན་ད་དེ་ད་དེ་ག་རེ་སོང་ན། དེ་ནས་གཅིག་ན་གི་ཡོད་ན་དེ་ནས་མར་འགྲོ་ཤོག་ཨ་ན་ད་ཕྱི་ལོགས། དེ་ནས་ཅན་དང་ལྡན་དང་མཁན་ཡོད་ཨ་ལ་དེ་ཅི་ཡོང་དུས། ཨོ་དེའི་གྲངས་དེ་ད་དེ། ག་རེ་ཟེར། ཤེས་ཡོན་ཅན། ང་རང་ཚོའི་བློ་ལྡན། ཤེས་ཡོན་ཅན་ཟེར་ཡག་གི་ཅན་དང་། བློ་ལྡན་ཟེར་ཡག་གི་ལྡན་དང་། དེ་ནི་ཆོས་འཆད་མཁན་ཟེར་ཡག་གི་མཁན་དང་། ཨོ་དེའི་གྲངས་དེ། དེ་ནི་བདག་སྒྲ་གྲངས་དེ་ནི་མ་བཞག་རང་བཞག་ཆགས་རེད་ཟེར་ནས་དེ་འདྲའི་གསུང་གི་ཡོད་རེད་འདུག་ཨ་ལ་ང་རང་ཚོ། ད་དེ་ནི་ཤིང་སྡོང་ལོ་འདབ་ཅན། མེ་ཏོག་འདབ་ལྡན་ཟེར་ཡ་འདྲ། ཨོ་དེ་འདྲའི་གྲངས་དེ་དེ་ནི་ང་རང་ཚོ་བེམ་པོ་གཟུགས་ལ་ཕར་སྦྱར་ཡོང་དུས་དེའི་གྲངས་དེ་བདག་སྒྲ་ལ་མི་འགྲོ་རེད། ཨོ་དེ་འདྲའི་ཞིག་ནི་གསུང་ནི་རིགས་ཅིག་ཡོད་རེད། དེ་ཅི་ཡོང་དུས་བདག་སྒྲ་ཡིན་མཁན་དང་མིན་མཁན་གྱི་ཁྱད་པར། ཕར་ཤེས་ན་དེ་ནི་ཤེས། ད་དེ་ནི་ད་ལྟ་འདིའི་ནང་ལ་དེ་ནི་ད་ང་རང་ཚོའི་སྒང་ལ་དེ་ནི་དངོས་བསྟན་གྱི་དྲུག་པོ་དེའི་སྒང་ལ་དེ་ནི་ཅན་ལྡན་མཁན་གསུམ་པོ་སྣོན་བྱས་ན་བདུན་བརྒྱད་དགུ་འདྲ་འདུག་ཨོ་དེ་འདྲ་བྱས་ནས་མར་ལྟ་བྱས་ན་བདག་སྒྲ་ལ་ཡང་དེ་འདུག་ཨ་ལ་བདག་སྒྲ་དེ་ཞུ་དགོས་ཡ་དེ་དེ་རེད། ད་ལ་དེ་ནི་སེམས་ལྡན་ལ་སྦྱར་ཡོང་དུས་ཅན་ལྡན་མཁན་དེ་བདག་སྒྲ་གི་གྲངས་མ་བཞག་རང་བཞག་ཆགས་འགྲོ་གི་འདུག་བ། དེ་རྗེས་སེམས་མེད་བེམ་པོ་གི་གྲངས་སྦྱར་བྱས་ན་བདག་སྒྲ་མ་རེད་ཟེར། རྗེས་མཐུན་པ་རེད་ཟེར་གི་འདུག་ཨོ་དེ་གཅིག་ཡིན་ད་ལ་སོང་ང་རང་ཚོ་ཞུ་དགོས་ཡ་དེ་གཅིག་ད་དེའི་འཕྲོ་ནས་དེ་ནི་དགག་སྒྲ་རེད་དེ་འདུག་དགག་སྒྲ་རང་ལ་སོང་དགག་སྒྲ་ལ་མ་སྨྲས་མི་སྨྲའི་དགག་སྒྲ་དེ། མ་སྨྲས་ཐོག་མ་མི་སྨྲའི་མཇུག་མ་ནུབ་བར་གྱི་གསལ་བྱེད་ལའང་ཟེར། ཨོ་དེའི་བར་དུ་ད་དེ་དགག་པར་བྱེད་པའི་སྒྲ། དེ་རེད། སྤྱིར་བཏང་གི་ད་དེ་འདི་མ་སྨྲས་མི་སྨྲའི་བཞི་འདུག་ཨ། དེ་ཕན་ན་རྩ་བ་ནང་ལ་དེ་ནི་དགག་སྒྲ་དངོས་བསྟན་གྱི་མ་གཅིག་པོ་བསྟན་ཡོད་རེད། མ་གཅིག་པོ་བསྟན་འདུག་ཨ་ལ་ང་རང་ཚོས་སི་ཏྲ་ལང་ཀའི་སྒྲ་མེད་པ་དེ་ལ་སི་ཏྲ་ལང་ཀ་གི་དགག་པའི་གནས་སུ་ཤེས་པར་བྱ་ཟེར། དེ་ལ་དེ་ནི་མོ་ཡི་རྟགས་ཅན་མ་ཡིག་དེ་སྦྱར་ནས། ཨོ་དེ་སོང་རེད། ད་དེ་སོང་ཡོང་དུས། དེ་ནི་འདི་ལ་དེ་ནི་ཤུགས་བསྟན་ཟེར་དགོས་རང་ལ་དེ་ཅི་ཡོང་དུས་སྨྲས་དང་མིན་དང་སྨྲའི་བཞི་པོ་སྦྱར། དེ་ནི་ད་ཁོང་གི་ད་དེ་ཁ་གསལ་བོ་ཅན་མ་དང་སྨྲས་དང་མིན་དང་སྨྲའི་བཞི་པོ་དེ། དེ་ནི་དགག་པར་བྱེད་པའི་སྒྲ་རེད་གསུངས། དགག་པར་བྱེད་པའི་སྒྲ་རེད་གསུངས། བཞི་པ་བཞི་པོ་དེ་སྦྱར་ན་སྦྱོར་ཡུལ་དེ་དོན་དེ་མ་ཡིན་པའམ་མེད་པར་སྟོན་པའི་དགག་པའི་སྒྲ་ཡིན་ཟེར། ད་འདི་ཕྲད་བཞི་འདུག་ཨ་ཟེར། དེ་བཞི་པོ་དེ་མིང་གི་སྔ་ཕྱི་ལ་སྦྱར་ཡོང་དུས་སྦྱར་ན་ཟེར། དེ་སྦྱར་ཡོང་དུས་ན་སྦྱོར་ཡུལ་དེ་སྦྱར་ས་གི་ཡུལ་དེ། དོན་དག་གང་ཡིན་པ་དེ་ཡིན་ན་ཡང་ན་ནི་མ་ཡིན་པ། ཡང་ན་ནི་མེད་པ། དེ་འདྲའི་སྟོན་བྱེད་ཀྱི་དགག་པར་བྱེད་པའི་སྒྲ་ཡིན་པ་རེད་ད་གསུངས། ད་དེ་ཡིན་པ་ཡིན་དུས་དེ་ག་འདྲ་རེད་ཟེར་ན་སྦྱར་སྟངས་ནི། སྦྱོར་ཚུལ་ཟེར་ན་ཕར་སྦྱར་སྟངས། མ་སྨྲས་གཉིས་པོ་མིང་གི་ཐོག་མ་ལ་སྦྱར་ནས་དགག་གི་རེད་ཟེར་དུས་མ་དང་སྨྲས་གཉིས་པོ་དེ་མིང་གི་ཐོག་མ་ལ་སྦྱར་ཡོང་དུས་དེ་ནི། དཔེར་ན་ང་རང་ཚོའི་ འགྲོ་ཟེར་ཡ་འདྲ་བ་ཡིན་ན། དེའི་ཐོག་མ་ལ་དེ་ནི་མ་སྦྱར་རྗེས་ན་མ་འགྲོ་ཟེར། རང་ལ་འགྲོ་ཟེར་ཡ་དེ་མ་དེ་གི་སྒང་དུ་རང་ལ། ནི་འགྲོ་ཟེར་ཡ་མིང་གི་ཐོག་མ་ལ་མི་ཟེར་ཡ་སྦྱར་ཡོང་ན། མི་འགྲོ་ཟེར་ཡ་ན། འོ་དེ་འདྲའི་སྦྱར་ཡོང་དུས། ད་མ་མིང་གཞི་པོ་གི་མིང་གི་ཐོག་མ་ལ་སྦྱར་ནས་སྒང་ཨ་རེ་ལ་སོགས་དེ་འདྲའི་སྒང་འགྲོ་གི་འདུག་དེ་བྱེད་ཡོང་དུས་ད་དེ་ལ་ཡང་ཁྱད་པར་ཕྱེ་ནས་ཤེས་ཡོང་དུས་མ་ནི། དེ་ནི། དུས་ཀྱི་ནང་ནས་དུས་འདས་པ་ལ་དེ་ནི་མང་ཤོས་སྦྱར་འགྲོ་རེད་གསུངས་རེད། མ་ནི་དེ་ནི་དུས་འདས་པ་ལ་བྱུང་ཟིན་བཀག་པའི་དགག་སྒྲ་རེད་ཟེར། མི་ནི་དེ་ནི་མ་འོངས་པ་འབྱུང་འགྱུར་གྱི་དགག་ཡག་གི་དགག་སྒྲ་རེད་ཟེར། འོ་དེ་གསུང་གི་འདུག་ཨ་ལ། འོ་དེ་བྱེད་ཡོང་དུས་མི་ནི་འབྱུང་འགྱུར་བཀག་པའི་དགག་སྒྲ་ཟེར། འོ་དེ་རེད། དེ་བྱེད་ཡོང་དུས་མ་མི་གཉིས་པོ་མིང་གི་ཐོག་མ་ལ་སྦྱར་ཟེར་ཡ་དེ། སྔར་དེ་ནི། སུམ་ཅུ་པ་ལ་དེ་ནི་ང་རང་ཚོ་ལེགས་བཤད་ལྗོན་དབང་མ་ལྟ་ཉིད་དུ་ཁ་གསལ་བོ་བྱས་ན་དེ་ནི་མིང་གི་དེ་ནི་ཐོག་མ་ལ་སྦྱར་ནས་དགག་བྱེད་དེ་མ་མི་གཉིས་པོ་ཡིན་པ་བྱེད་རེད་བ་ལ། དེ་ནི་དུས་ལ་སྦྱར་ན་ནི་དེ་ནི་ཡང་ཁོ་དུས་ལ་སྦྱར་ནས་བཞག་སྟངས་ཡོད་ར། དེ་འདས་པ་ལ་སྦྱར་ན་དེ་ནི་མ་སྦྱར་རྒྱུ་གྱིས། མ་འོངས་པ་ལ་སྦྱར་ན་མི་འདྲ་བོ་སྦྱར་བྱས་ན་དེ་ནི་སྟབས་བདེ་ཡ་ཡོད་རེད་ཟེར་ནས་འོ་དེ་གསུངས་གི་འདུག་དེ་རེད་ཚར་བ་ལ་དེ་གྱིས། དེ་གཅིག་ད་དེ་ནི་དགག་སྒྲ་མ་དང་མི་གཉིས་དགག་བྱའི་ཐོག་མར་སྦྱོར་དགོས་པའི་དཔེ་ནོ། ད་དེ་ནི་དགག་སྒྲ་གི་ནང་གི་མ་དང་མི་གཉིས་པོ་དེ་ནི་དགག་པར་བྱ་བའི་ཡུལ། མིང་གི་ཐོག་མ་ལ་དེ་ནི་སྦྱོར་དགོས་ཡག་གི་དཔེ་ག་འདྲ་རེད་ཟེར་ན། ད་དཔེར་ན་མ་ཡིན་མི་འདུག་ཟེར། ཡིན་ཞེས་པའི་སྔོན་ལ་དེ་ནི་མ་ཡིག་བཞག་ན་མ་ཡིན། འདུག་ཞེས་པའི་དེ་ནི་མིང་གི་སྔོན་མ་ལ་མི་བཞག་བྱས་ན་མི་འདུག་ཟེར་ནས་སྦྱར་ཡོང་དུས། མ་མི་གཉིས་པོ་དེ་མིང་གི་ཐོག་མ་ལ་སྦྱར་སྟངས་དེ་འདྲ་བྱས་ནས་སྦྱར་དགོས་རེད་ན་སོང་། ཨོ་དེ་གསུང་གི་འདུག་ཨ་ལ་སོང་། དེ་གཅིག་ད་དེ་ལ་དེ་ནི་དེའི་སྒང་ལ་དེ་ནི། མིང་ཡོད་ཚད་ལ་དེ་ནི་སྦྱར་ན་འགྲོ་གི་རེད་ཟེར་ན་དེ་འདྲ་མ་རེད་སོང་། ད་ཁོང་གི་དགོངས་པ་འགྲོ། མིང་ཡོད་ཚད་ལ་འགྲོ་གི་མ་རེད། ག་རེ་འགྲོ་གི་མ་རེད་ཟེར་ན་ང་རང་ཚོས་ད་ཅིག་གི་ཁྱད་གཞི་བརྗོད་པའི་མིང་། ཁྱད་གཞི་བརྗོད་པའི་མིང་ལ་དེ་ནི། ང་རང་ཚོས་མ་མི་གཉིས་པོ་མིང་གི་ཐོག་མ་ལ་མི་འགྲོ་རེད། ཁྱད་ཆོས་བརྗོད་པའི་མིང་གི་ཐོག་མ་ལ་མ་མི་གཉིས་པོ་འགྲོ་རེད། དེ་ལ་ཡང་མིང་ཡ་ཆ་ལྡན་གྱི་དེ་འདྲའི་ཅིག་ག་སྦྱར་བྱས་ན་བདེ་བོ་ཡོད་རེད། བྱ་ཚིག་ཡིན་ན། བྱ་ཚིག་གི་མིང་ལ་དེ་ནི། དེ་ནི་ག་རེ་ཟེར་ན་མ་མི་གཉིས་པོ་མིང་གི་ཐོག་མ་ལ་འགྲོ་རྐྱང་རེད་ཟེར་དུས། ཨོ་མིང་ལ་ཁྱད་པར་འདུག་ཨ་ལ་སོགས་དེའི་ཞིབ་ཆ་དེ་ཧ་གོ་ན་དེ་ནི་སྟབས་བདེ་བོ་ཡོད་རེད་གསུངས་རེད། ཤེས་སོང་ཨ་ལ། དོན་དག་རྡོག་རྡོག་གསུམ་གྱི་སྒང་ནས་བཤད་དགོས་ཀྱི་འདུག་ཨ། ཁྱད་གཞི་བརྗོད་པའི་མིང་ལ་དེ་ནི་མ་མི་གཉིས་མི་འགྲོ་རེད། མི་འགྲོ་བའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཁང་པ་འདྲ་བོ་ཡིན་ན་མ་ཁང་པ་མི་ཁང་པ། ཀ་བ་འདྲ་བོ་སྦྱར་བྱས་ན་མ་ཀ་བ་མི་ཀ་བ་ཟེར་ནས་ཅི་གང་གོ་ཡག་མི་འདུག་ཨ། ནི་ང་རང་ཚོའི་ས་དང་ནམ་མཁའ་ལ་སྦྱར་བྱས་ན་མ་ས་མ་ནམ་མཁའ་ཟེར། མི་ནམ་མཁའ་དེ་འདྲ་ཟེར་ན། ཨོ་ཁྱད་ཆོས་བརྗོད་པའི་མིང་གི་ཐོག་མ་ལ་མི་འགྲོ་རེད་ཟེར་ནས། ཨོ་དེའི་ཞིབ་ཆ་དེ་བྱེད་མ་ཐུབ་ན་མ་མི་ཐོག་མ་མི་མིན་གཅིག་ཟེར་ཡ་དེ་མིང་གི་ཐོག་མ་ལ་མ་མི་གཉིས་འགྲོ་གི་རེད་ཟེར་དུས། ད་དེ་ནི་ས་དང་གནམ་དང་ཁང་པ་དང་ག་དེ་ཚོ་མིང་རེད། དེ་བ་རང་ལ་ཁྱད་གཞི་བརྗོད་པའི་མིང་རེད། ཆོས་ཅན་བརྗོད་པའི་མིང་། དེའི་མགོ་ལ་དེ་ནི་མ་མི་གཉིས་འགྲོ་གི་མ་རེད་ཟེར། ད་འགྲོ་ས་དེ་གང་འགྲོ་གི་རེད། ཁྱད་ཆོས་བརྗོད་པའི་མིང་། བྱ་ཚིག་བརྗོད་པའི་མིང་། ཁྱད་ཆོས་བརྗོད་ཟེར་ན་ཧ་གོ་རང་ལ། ཁང་པ་ཟེར་ཡ་དེ་ཁྱད་གཞི་བརྗོད་པའི་མིང་། ཁང་པ་མཐོན་པོ་ཁང་པ་དམའ་བོ་ཟེར་ན་ཁྱད་ཆོས་བརྗོད་པའི་མིང་རང་ལ། འོ་དེ་ནི་ཁང་པ་རྒྱབ་ཟེར་ཡ་རྒྱབ་ཡིན་ན་བྱ་ཚིག་གི་ད་དེ་མིང་། དེ་འདྲ་ཅིག་ཡོང་དུས་མིང་ལ་ཁོ་རང་བཏགས་ས་ཁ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 ་འདུག་ཨ། འོ་དེ་འདྲ་ཅིག་ནི་ཁྱད་པར་ཤེས་དགོས་རེད། ཤེས་སོང་ཨ་ལ། དེ་ཤེས་ཡོང་དུས་ད་ལྟ་འདི་ལ་ཞིབ་ཆ་དེ་རེད་སོང་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་མ་ཁོང་གི་ད་འདི་དགོངས་གཞི་འདྲ་བོ་དེ་འདྲ་ཡིན་ས་རེད་སོང་འདུག་དེ་རེད་སོང་ཨ། དེ་ཁྱད་ཆོས་བརྗོད་པའི་མིང་ཡིན་ན་ཡང་། མིང་ཁོ་ན་ཆ་དང་ཡ་ཡོད་ར། ད་ཅི་རིང་པོ་མཐོན་པོ་དམའ་བོ་དེ་འདྲ་ལབ་དུས། རིང་པོ་མཐོན་པོ་དམའ་བོ་དེ་ཁྱད་ཆོས་བརྗོད་པའི་མིང་རེད། ཡིན་ན་མིང་ཆ་ཆ་དེ་འདུག་ཨ། ད་རིང་ཐུང་དམའ་ཟེར་དུས་ཡ་ཆ་འགྲོ་རེད། ད་ནི་མི་ཐུང་མི་རིང་། དེ་ནི་མ་མཐོ། དེ་ནི་མི་དམའ་ཟེར་ཡ་འགྲོ། དེ་འདྲ་གི་ཆ་སྦྱང་དུས་ཡ་ཆ་འགྲོ་གི་འདུག་འོ་དེ་ཁྱད་ཆོས་བརྗོད་པ་ཡིན་ན་ཡང་མིང་ཡ་ཆ་ལྡན་མཁན་དེ་འདྲ་ལ་དེ་ནི། མ་མི་གཉིས་སྦྱར་བྱས་ན་ཏག་ཏག་འགྲོ་རེད་ཟེར། བྱ་ཚིག་ལ་འགྲོ་འགྲོ་པ་རེད། མ་འགྲོ་མི་འགྲོ་མ་བྱེད་མི་བྱེད་མ་མཐོང་མི་མཐོང་ཟེར། དེ་འདྲ་གི་རིགས་འདྲ་ཅིག་ནི་ག་ཚོད་བཞག་བཞག་རེད་དོ། བྱ་ཚིག་བྱ་བྱེད་ཅིག་གི་ཚིག་ཅིག་ཡོད། འོ་དེ་ལ་དེ་ནི་བྱ་ཚིག་ཟེར་ན་ལས་ཚིག་ཟེར་ན་གཅིག་པ་རེད། དེ་ཅིག་ཡོང་དུས་ད་ལྟ་འདི་མ་མི་ཐོག་མ་ཟེར་གི་དེའི་ཞིབ་ཆ་དེ་དེ་རེད་དོ། ནང་ལ་མིང་ཡོད་ཚད་ཀྱི་ཐོག་མ་ལ་སྦྱར་ན་དེ་ནི་མི་འགྲོ་རེད། གོ་རྒྱུ་མེད་ཅིག་ཆགས་འགྲོ་གི་འདུག་ཕྱིན་སོང་ཨ་ལ། ད་དེ་ ཁྱད་གཞི་བརྗོད་པའི་མིང་གཅིག་འདུག་ང་རང་ཚོ། དཔེར་ན་ལྷ་དང་མི་དང་། ཁང་པ་དང་ས་དང་། དེ་འདྲའི་གི་ད་ཅི་ཁྱད་གཞི་བརྗོད་པའི་མིང་གཅིག་འདུག་དེའི་གྲངས་ལ་དེ་ནི་མ་མིན་གཉིས་ཐོག་མ་ལ་སྦྱར་ན་དགག་ཐུབ་གི་མ་རེད། རེད་མ་རེད་དང་ཡིན་མིན་གྱི་སྐད་ཆ་དེ་ཁོ་དགག་ཐུབ་ཀྱི་མི་འདུག་འོ་དེ་ཐུབ་ཀྱི་མ་རེད། ད་དེ་ནི་ཁྱད་ཆོས་བརྗོད་པ་ལ་མིང་ཡ་ཆགས་བསྡད་མཁན་དེ། བྱ་ཚིག་ལ་དེ་ནི་མ་མིན་གཉིས་སྔོན་དུ་འགྲོ་རྐྱང་བྱས་ནས་དེ་འདྲ་ཟིན་ནས་ཞིབ་ཆ་བྱས་ན་དེ་ནི་ཏག་ཏག་ཡོད་རེད་གསུངས་ཡོད། མཁྱེན་སོང་ཨ་ལ་ཟེར་དེ་ཅི་ཡོད་ཀྱི། ད་མིན་མེད་འཇུག་མིན་མེད་འཇུག་ཟེར་ཡ་དེ་མིན་དང་མེད་ཟེར་ཡ་དེ་མིང་གི་མཐའ་མ་རེད། ན་དེ་ནི་དགག་བྱེད་ཀྱི་སྒྲ་རེད་ཟེར། དེ་དུས་གསུམ་ལ་འགྲོ་རྒྱུ་ཅེས་རང་ལ་དུས་ཀྱི་ནང་ནས་དུས་གསུམ་ཆ་ལ་མིན་དང་མེད་གཉིས་འགྲོ་གི་རེད་གསུངས། འདས་པ་ལ་ཡང་དེ་ནི་མིན་མེད་གཉིས་ཀ་སྦྱར་རྒྱུ་ཅེས། དེ་ནི་མ་འོངས་པ་ལ་ཡང་སྦྱར་རྒྱུ། དེ་ནི་ད་ལྟ་བ་ལ་ཡང་དེ་སྦྱར་ཡ་ཡོད་རྒྱུ། དེ་འདྲ་གི་དེ་ནི་མིན་མེད་གཉིས་ལ་ད་ཅི་མ་མིན་གཉིས་པོ་ད་དེ་འདས་མ་འོངས་ལ་འགྲོ་སྟངས་འདུག་པ་དེ་མ་ཡིན་པ། མིན་མེད་གཉིས་པོ་ནི་དུས་གསུམ་ལ་དེ་ནི་འགྲོ་གི་རེད། དུས་གསུམ་གྱི་ནང་ནས་མིན་མེད་གཉིས་པོ་དེ་ཁྱད་གཞི་བརྗོད་པའི་མིང་ལ་ཡང་འགྲོ་ཡ། ཁྱད་ཆོས་བརྗོད་པའི་མིང་ལ་ཡང་འགྲོ་གི་རེད། བྱ་ཚིག་ལ་འགྲོ་འགྲོ་བ་རེད། འོ་དེ་བྱས་ནས་མིན་མེད་གཉིས་པོ་ལ་མིང་ད་ལྟ་ང་རང་ཚོ་ཚུར་བསྡུ་ན་གསུམ་གྱི་ཆ་བཤད་ཀྱི་འདུག་འོ་དེ་ལ་ཁྱད་པར་ཤེས་དགོས་མ་རེད། དཔེར་ན་ཀ་བ་མེད། ཁང་པ་མེད། དེ་ནི་ཁང་པ་མིན། འོ་དེ་ཁྱད་གཞི་ལ་དེ་རེད། དེ་ནི་ལེགས་པོ་མེད། མཛེས་པ་མེད། མཐོ་བ་མིན། དམའ་བ་མེད་ཟེར་ཡ་འགྲོ་དེ་འདྲ་གི་སྦྱར་རྒྱུ་ན་དེ་ཏག་ཏག་འགྲོ་རེད། དེ་ནི་ཟ་མེད། འགྲོ་མེད། འཐུང་མེད། དེ་འདྲ་བྱས་ནས་སྦྱར་རྒྱུ་ན་ཆ་ཚང་འགྲོ་གི་འདུག་བ་ལ་ཟེར། འོ་དེ་ཞིབ་ཆ་དང་དེ་འདྲའི་དེ་གནད་འགག་ཅིག་ཡིན་དགོས་ས་རེད་ལ་ཟེར། དེ་ཅི་ཡོང་དུས་མིན་དང་མེད་གཉིས་དེ་འདྲ་སྦྱར་རྒྱུ་ཅིག་ད་དེ་ནི་རང་ཕྱོགས་དང་གཞན་ཕྱོགས་གཉིས་ལ་སྦྱར། རང་ཕྱོགས་ཟེར་ན་རང་ལ་ཚུར་སྦྱར་ན་དེ་ནི་ཁྱབ་ཆེ་ཆུང་གི་ཆ་ནས་བཤད་བཞག་རེད། དེ་བྱེད་དུས་ད་རང་ཕྱོགས་ལ་ཚུར་ཉེ་བ་ལ་སྦྱར་ན་མིན་མེད་གཉིས་པོ་སྦྱར་དགོས་རེད་གསུངས། གཞན་ཕྱོགས་ལ་ཕར་སྦྱར་རྒྱུ་ན་མ་མིན་གཉིས་པོ་སྦྱར་ན། དེ་ནི་བདེ་ཡ་ཡོད་རེད་ཟེར། ད་ལྟ་ཧ་ཅང་གི་ཕྲ་ཡི་སྒང་འགྲོ་བཞག་རེད་ན་ལ་ཟེར། སྤྱིར་བཏང་མ་མིན་མིན་མེད་བཞི་པོ་རང་ཕྱོགས་གཞན་ཕྱོགས་ཚང་མ་ལ་མི་འགྲོ་རེད་ཟེར་ཡག་གི་དོན་དག་མ་རེད། ད་མང་ཁྱབ་ཆེ་ཆུང་ཅིག་ཡོད་ར། དེའི་ཆ་ནས་རང་ཕྱོགས་ལ་དེ་ནི་ཁྱབ་ཆེ་བ་ལ་མིན་མེད་གཉིས་པོ་སྦྱར། རང་ཕྱོགས་ལ་དུས་རང་ལ་ཚུར་སྦྱར་ནས་མིན་མེད་གཉིས་པོ་སྦྱར་ཡ། གཞན་ཕྱོགས་ལ་ཕར་སྦྱར་ནས་མ་མིན་གཉིས་པོ་སྦྱར་ཡ། འོ་དེ་འདྲའི་གི་ཁྱད་པར་འདུག་བ་ལ། ད་དེ་ཚང་མ་ཧ་མ་གོ་ན་འགྲིག་རེད། ང་ཚོ་ད་དོན་དག་རྡོག་རྡོག་མ་མིན་གཉིས་པོ་སྔོན་ལ་སྦྱར་དགོས་ས་གི་ཞིབ་ཆ་ཅིག་འདུག་བ། དེ་ཧ་གོ་ཆོག་ཅིག་དེ་ལ་ཁྱད་ཆོས་བརྗོད་པའི་མིང་ཡ་ཅན་ལ་དེ་ནི་མིང་གི་ཆ་དང་ཡ་འགྲོ་བ་དེ་ཡ་ཡོད་ཆོག་ལ་དེ་ནི་མ་མིན་གཉིས་པོ་སྔོན་ལ་འགྲོ་ཆོག་ཅིག་བྱ་ཚིག་ཚང་མ་ལ་མ་མིན་གཉིས་པོ་སྔོན་ལ་འགྲོ་ཆོག་ཅིག་ད་མིན་མེད་གཉིས་པོ་ནི་ད་དེ་མིང་ཡོད་ཚད། མིང་ཡོད་ཚད་ལབ་བཞག་ན་དེ་ཡ་འདུག་བ་ལ། འོ་དེ་ཐ་མ་ལ་འགྲོ་ཆོག་བ་ལ། འོ་དེ་འདྲ་བྱས་ན་ནི་སྟབས་བདེ་བོ་ཡོང་ས་རེད། ཅེས་པ་དགག་སྒྲ་མིན་དང་མེད་གཉིས། དགག་བྱའི་མཇུག་ཏུ་སྦྱོར་དགོས་པའི་དཔེ་ནོ། ད་འདི་ནི་མིན་ཟེར་ཡ་དང་མེད་ཟེར་གཉིས་འདུག་ཨ་ཟེར་ཏེ། དགག་སྒྲ་གི་དེ་ནི་མིན་དང་མེད་གཉིས་པོ་དེ་དགག་པར་བྱ་སའི་ཡུལ་གང་ཡིན་ན་དེའི་མཇུག་ཏུ་དེ་སྦྱར་ཡག་གི་དཔེ་ག་རེ་རེད་ཟེར་ན། དེ་ནི་ལྷ་འདྲ་བོ་ཡིན་ན་ལྷ་མ་རེད་ཟེར་ཡ་དེ། ལྷ་ཡིན་པ་མིན་པ་གི་ཆ་ཤེས་དགོས་རང་ལ། དེ་ཡིན་མིན་གི་ཆ། ལྷ་མ་རེད་ཟེར་དུས་ལྷ་མིན་ཟེར་དུས། ད་དེ་ཡིན་པ་བཀག་བཞག་རེད་ལ། དེ་ཅི་ཡོང་དུས་མིན་ཟེར་ཡ་དེ། དེ་ནི་མིང་གི་ཐ་མ་ལ་སྦྱར་གི་འདུག་ཨ། ལྷ་ཞེས་པ་དེ་མིང་རེད། དེའི་ཐ་མ་ལ་མིན་ཟེར་ནས་སྦྱར་ཡོང་དུས། འོ་དེ་དགག་པར་བྱེད་པའི་སྒྲ། འདྲེ་ཡིན་མིན་དང་ཡོད་མེད་ཀྱི་སྐད་ཆ་བཤད་གི་ར། དེ་འདྲེ་མེད་རེད་ཟེར་ཏེ་ཡོད་པ་དེ་དགག་བཞག་རེད། དེ་ཅི་ཡོང་དུས་མིང་གི་ཐ་མ་ལ་སྦྱར་ནས། འོ་དེ་འདྲ་བྱས་ནས་ད་དེ་བཤད་བསྡད་གི་འདུག་ཨ་ལ། དེ་ཅི་ཡོང་དུས་ལྟ་བུ་ཟེར་ནས། དེ་རིང་ང་རང་ཚོ། འོ་རེད། དེའི་བར་དུ། ཁྱེད་རྣམ་པས་ཡག་པོ་ཅིག་གཟིགས་ཤོག་ཨ་ལ། ཡང་བསྐྱར་ངས་སང་ཉིན་འདི་བསྐྱར་ལྡབ་ཟིག་བྱས་ནས་འདི། ད་ལ་མང་པོ་འདུག་ཨ། དེ་ལ་དེ་ནི། ཚུར་བསྡུ་ན། དེ་ནི་མ་ཡིན་དགག་དང་མེད་དགག་གཉིས་ཀྱི་ནང་དུ། མ་ཡིན་དགག་ལ་དེ་ནི་དབྱེ་བ་14། མེད་དགག་ལ་11་བྱས། འོ་དེ་བྱས་ནས་ཡང་ཤེས་འགྲོ་གི་འདུག་ཨ། ཁོ་བསྡུ་ན། ད་ལྟ་འདི། སྦྱར་སྟངས་འདྲ་བོ་འདི་ད་ལྟ་སྦྱར་སྟངས་རེད། མིང་གི་སྔ་ཕྱི་ལ་སྦྱར་སྟངས། དུས་ཀྱི་ཆ་ནས་ག་འདྲ་འགྲོ་སྟངས། འོ་དེ་ངས་ཁྱེད་རྣམ་པ་འདི་ནི་མདོར་བསྡུས་ཅིག་ཞུས་ཡོད་ཨ་ལ། དེའི་ཐུགས་ལ།